ལགས་སེ། ད་ང་ཚོ་ཚོགས་ཐེངས་དང་པོ་དེ་དབུ་འཛུགས་ཞུ་གི་ཡིན། ཚོགས་ཐེངས་དང་པོ་འདི་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་ཞུ་ཡ་དེ་རེད། ངོ་སྤྲོད་གཏམ་བཤད་གནང་མཁན་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཕེབས་ཡོད། ཁོ་རང་གི་ཕྱག་ལས་གཙོ་བོ་དེ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་སུ་དཔལ་འབྱོར་འདུ་འགོད་གནང་ཡ་དང་། ད་ག་ནང་བཞིན་གྱི་མིའི་ནུས་སྟོབས་གོང་འཕེལ་ཐོག་ལ་ཐུགས་འགན་གཙོ་བཞེས་གནང་བཞིན་པ་རེད། ད་ལན་5་དང་50་འཆར་སྣང་གི་སྲིད་བྱུས་འདིའི་ཐོག་ལ་ཡང་ཁོ་རང་གིས་ཐུགས་འགན་ཆེན་པོ་ཞིག་བཞེས་བཞིན་པའི་ཐོག་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་རོགས་ཚོགས་ཁག་གི་དབར་ལ་འབྲེལ་མཐུད་གནང་རྒྱུའི་ཐུགས་འགན་ཡང་བཞེས་བཞིན་པ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་མ་གནང་གོང་དཔལ་ལྡན་སྲིད་སྐྱོང་མཆོག་གི་དམིགས་བསལ་སློབ་སྟོན་པ་དང་། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཅས་བཞེས་མྱོང་ཡོད། ད་རེས་སྐར་མ་15འི་རིང་ལ་སྐུ་ངོ་གིས་གཏམ་བཤད་གནང་ཡ་བྱས། འདི་གྲུབ་པའི་མཚམས་དེ་ལ་སྐར་མ་10་ང་ཚོས་དྲི་བ་དྲིས་ལན་གྱི་གོ་སྐབས་ཕུལ་ཡ་ཡིན། ཧེ་ལོ། ཐོག་མར་དེ་5་དང་50་གཞོན་སྐྱེས་ཀྱི་ཚོགས་སྡེ་ཐེངས་གཉིས་པ་ནང་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ཨ་ནི་ཚོགས་འདུ་ནང་ལ་བཀའ་སློབ་གནང་མཁན་དང་གཙོ་བོ་ཚོགས་བཅར་བ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཁ་སང་དེ་ནས་འདུག་བོད་མིའི་སྒྲིག་འཛུགས་ཐོག་ལ་ངོ་སྤྲོད་ཞིག་གནང་དགོས་རེད་བཀའ་ཕེབས་དུས་ག་ནས་བསམ་བློ་ཞིག་བཏང་པ་ཡིན་རེད་བ། སྐར་མ་15་ནང་ལོགས་ལ་ད་དངོས་གནས་རྣམ་པ་ཚོ་ལ་ཏིས་ཅིག་ཕན་ཐོགས་ཡ་དང་ཨ་ནི་ཅིག་དགའ་པོ་ཡོང་ཡ་གི་ད་ཅིག་དེ་འདྲའི་ཅིག་པི་རེ་ཛེན་ཊེ་ཤན་ཅིག་ག་འདྲས་ཅིག་བཟོས་ན་བསམ་ནས། ཨ་ནི་ངས་དེ་འདྲས་ཅིག་ད་ལྟ་བསམ་སོང་། ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཞེ་པོ་ཅིག་ངོ་སྤྲོད་བྱས་པ་ཡིན་ན་ངས་སྐར་མ་15་ནང་ལ་དངོས་གནས་ད་ཅིག་ཏག་ཏག་ཅིག་དང་ཚད་ལྡན་ཅིག་ངས་ཞུ་ཐུབ་ཀྱི་བསམ་གྱི་མི་འདུག་ཡིན་ནའི་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་བྱེད་པའི་སྐབས་ལ་ནང་གི་གནས་སྟངས་གཅིག་པོ་མིན་པ་བྱས་ཆེ་ས་ནས་འདིའི་སྐབས་ལ་ག་རེ་ག་རེ་བྱུང་ཤག་རེད་བ། ཕྱི་ནང་གཉིས་ཆ་ཐོག་ནས་ཏིས་མཉམ་དུ་ཅིག་རུག་རུག་བྱེད་ཐུབ་པ་ཡིན་ན་ངས་ཡག་པོ་མེད་འགྲོ་བསམས། འདི་གཅིག་ཞུ་འདོད་བྱུང་། གཉིས་པ་འདི་ད། ང་ཚོ་དེ་བཙན་བྱོལ་ནང་ལོ་60་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཉམས་མྱོང་དང་རྒྱལ་རབས་དེ་དེབ་ཅིག་ནང་བཞིན་ང་ཚོས་ཀྱི་དཔེ་ཞིག་ལེན་པ་ཡིན་ན་དེབ་དེ་ནང་ངས་འདུག་ས་དུས་ག་ནས་ཅིག་ལེའུ་དང་མ་འདྲ་ནས་མ་སོང་ནས་བཞི་སོར་ཆགས་ཀྱི་འདུག་རེད་བ། ཅེབ་ཊར་བཞི། ད་དང་པོ་དེ། ང་ཚོ་ལུང་པ་ཤོར་ནས་བྱས་ནས་བཙན་བྱོལ་སླེབས་པ་ནས་བྱས་ནས་59་ནས་89་བར་དུ་ཡང་ཁོ་རང་ལེའུ་གཅིག་ཆགས་ཀྱི་འདུག 90་ནས་2010་བར་དུ་རེད་བ། གཉིས་པ་དེ་བྱས། 2011་ནས་2020་ལེའུ་གསུམ་པ་དེ་བྱས། མཐའ་མ་དེ་ད་མ་འོངས་པ་ག་འདྲ་ཆགས་ས་རེད་ཟེར་ཆོག་རེད་བ། དེའི་སྐོར་ལ་ད་ང་ཚོ་དགོངས་པ་བཞེས་ཡའི་དུས་ཚོད་སླེབས་ཤག་ད་འདི་མཉམ་དུ་མཉམ་དུ། ཕྱི་ལོགས་ཀྱི་ཁོར་ཡུག་དེ་ག་འདྲས་འགྱུར་བ་ཕྱིན་ཤག་ད་ང་ཚོའི་གི་ཁ་གཏད་ཟེར་ནས་འགྲིག་གི་མི་འདུག་ང་ཚོའི་གི་ད་བདེན་མཐའ་འཐབ་རྩོད་བྱེད་ས་ཐོབ་ཐང་ལེན་ས་འདི་རྒྱ་ནག་གཞུང་རེད་བ། དེ་ནང་བཞིན་རྒྱ་ནག་གི་གནས་སྟངས་འདི་ཡོད་རེད་བ། འདིའི་ཐོག་ལ་ཏིས་ཏིས་མཉམ་དུ་མ་ཁྲིད་རེད་ན་ཨ་ནི་ཡང་ཏིས་ཏག་ཏག་མ་བདེ་བཟོ་ཆགས་ཀྱི་འདུག 59་ནས་89་འདུག་བལྟས་པས་ན་དངོས་གནས་དུས་ཚོད་བཟང་ཤོས་ཅིག་བྱས། དེ་དུས་རྒྱ་ནག་ཡིན་པས་ནས་ད་ལྟ་ནང་བཞིན་ད་ཅིག་རྒྱ་ནག་གི་ནུས་སྟོབས་དང་དེ་འདྲས་ད་ཤུགས་དེ་ད་ག་སང་སླེབས་ཡོད་མ་རེད་བ། དེ་ནས་ཨ་ནི་ཡར་ཡར་ཡར་ད་རྒྱ་ནག་གི་ནུས་སྟོབས་ཆེར་ཆེར་ཕྱིན། ང་ཚོའི་གི་ད་བོད་དོན་ཐོག་ལ་འཐབ་རྩོད་བྱེད་ཡ་གི་ཁོར་ཡུག་ཟེར་ནས་འགྲིག་གི་མི་འདུག་རེད་བ། འདི་ཡི་ད་དམིགས་བསལ་90་ཐམ་པ་ནས་བྱས་ནས་90་ད་90་འགྲིག་གི་བར་ད་2000་ཟེར་རེད་བ། 2000་ད་ད་ལྟ་བར་དུ་ད་ལྟ་ཏིས་ད་གིན་ཁོང་སྲིད་སྐྱོང་གིས་གསུངས་སོང་ཨ། ཁག་གི་སྐབས་ད་ཅི་ཆགས་བསྡད་ཡོད་རེད། དེ་ནས་ང་རང་སྒེར་ཐོག་ནས་ག་དུས་ཡིན་པའི་ནས། ཤེལ་སྒོ་ནང་ལ་ཆུ་ཕྱེད་ཀ་ཡོད་པའི་ནང་རེད་བ། ཨ་ལས་ཆུ་ཕྱེད་ཀ་འདུག་ཟེར་ཞིག་དྲན་བྱེད་ཡིན་ང་། ཨིན་ཇི་ནང་གཏམ་དཔེ་བརྗོད་པ། Glass half full དང་half empty ཟེར་ཅིག་འདི་ཡིན་ཙང་ནི་རྔམ་བརྗིད་ཅིག་རེད་མ་གཞི་ང་ཚོ་2020་གི་ཕར་ཕར་འདབས་ལ་བལྟས་པ་ཡིན་ན་ཏན་ཏན་གོ་སྐབས་མང་ང་འགྲོ་ཡ་དང་ང་ཚོ་ལ་ཡང་ཏིས་རེ་བ་བྱེད་དགོས་ཡ་གི་དེ་འདྲའི་གནས་སྟངས་ཚོར་མཐོང་གི་འདུག་འདི་ངས་ཅིག་ཚར་གཅིག་ཏུ་མཉམ་དུ་ཞུས་བཞག་ན་བསམས། རེད་ད། ལེའུ་དང་པོ་ནང་ལ་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ངས་ཞར་ཞར་དུས་ཚོད་བཏང་མ་དགོས་པའི་ཐོག་ནས་རེད་བ། དེ་དུས་ད་དུས་ཚོད་ཁོ་རང་ཞེ་པོ་ཅིག་དཔེ་དམིགས་བསལ་ཞེ་པོ་ཅིག་རེད་བ། ང་ཚོའི་གི་ད་དཔེ་གཉིད་ལམ་དང་ཨ་ནི་ཅིག་བསམ་བློ་ནང་ད་མ་དྲན་པར་ད་ཅིག་གནས་སྟངས་ཅིག་བྱུང་བ་རེད་བ། སོ་སོ་ལུང་པ་ཤོར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་ང་ཚོའི་གི་ད་མི་ཐོག་རྒན་པ་མི་གྲངས་80000་ལྷག་བཙན་བྱོལ་ནང་དུ་སླེབས་དགོས་པའི་གནས་སྟངས་ཆགས་པ་རེད། ཐོག་མར་ང་ཚོ་བོད་མི་སྒྲིག་འཛུགས་འདི་མ་སུ་རི་ལ་འདི་གནང་ཤག་རེད་བ། དེ་ནས་ཕར་ཚུར་རྡ་རམ་ས་ལ་ལ་1960་ལ་འདུ་སྤོས་གནང་ཤག་ཨ་ནི་དང་པོ་སླེབས་ལ་ལམ་སང་འདི་ད་རྣམ་པ་ཚོ་དམངས་གཙོ་སྐོར་ལ་ད་མང་པོ་ཅིག་དེ་ངེད་ཀྱི་རྣམ་པ་ཚོ་དོ་སྣང་གནང་དགོས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་དུས་ཡོང་དུ་གསུངས་བསྡད་ཡོད་རེད་བ། བོད་ནང་ལོགས་ལ་ གོང་ས་མཆོག་གི་ཐུགས་ལ་ཡོད་པ་ཡིན་ནའི་ཟེར་བ་ཡིན་ནའི་དེ་དུས་ཀྱི་ཆབ་སྲིད་ཀྱི་ད་གནས་སྟངས་དང་ཁོར་ཡུག་དེ་འདྲས་ཅིག་ཡིན་པའི་སྐབས་ལ། དམངས་གཙོ་ཐོག་ལ་ཞེ་པོ་ཞེ་པོ་གནང་ཐུབ་ཡོད་མ་རེད། ད་དེ་གོ་སྐབས་དེ་བཙན་བྱོལ་སླེབས་པ་ནས་ཅིག་གོ་སྐབས་རག་ཡིན་ཙང་ནི་འདི་ཐོག་ལ་ད་ཞེ་པོ་ཞིག་ང་ཚོས་ཀྱི་གོམ་པ་ཞེ་པོ་སྤོས་ཐུབ་ཡོད་རེད་བསམ་གྱི་འདུག་རེད་བ་ལོ། འདི་དུས་དུས་ཡང་འདི་ཐོག་འདི་མ་ཞིབ་ཕྲ་མ་ཞུ་ཆོག་པ་ཅིག་དེ་ནས་59 61 65སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ང་ཚོ་བོད་དོན་ཐོག་ལ་བོད་ཐོག་ལ་གྲོས་ཆོད་ཐེངས་གསུམ་བཞག་རེད་བ། འདི་ཡང་ང་ཚོའི་རྒྱལ་རབས་ནང་ད། ད་དུང་ཚང་མ་CTA དང་འབྲེལ་བ་ཆགས་ཀྱི་ཡོད་རེད་ཞུ་ཡིན། ག་ཚོད་འདི་དུས་ད་ང་ཚོ་དེ་CTA ནང་ལོགས་དེ་དུས་འདིའི་སྐབས་ལ་རྒན་པ་ཚོ་ཕྱག་ལས་གནང་པའི་སྐབས་ལ་ཚང་མ་དེ་ཚོ་ཚང་མ་འདིའི་ཐོག་ལ་ད་སྐུ་ལས་བསྐྱོན་ཡོད་རེད་ད། འདི་ནང་བཞིན་ཨ་ནི་1974སྐབས་ལ་གོང་ས་མཆོག་དང་ང་ཚོའི་མི་ཐོག་རྒན་པ་ཚོ་གིས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ནས་རེད་བ། ཨ་ནི་འདི་བ་མི་མང་པོ་ཟེར་ལ་མཁས་པ་མང་པོ་ཟེར་ལ་རེད་བ། ཨ་ནི་ལམ་སྟོན་ཞུས་ནས་ང་ཚོའི་སྲིད་བྱུས་འདི་འདུག་འགྱུར་བ་བཏང་ནས། ད་ལྟའི་གི་སྲིད་བྱུས་སྒང་ཕབ་རེད་བ། དབུ་མའི་ལམ་སྒང་ལ་འདི་ད་74བྱས། འདི་ནང་བཞིན་79 80ལ་ཐེངས་མ་གཉིས། 85ལ་ཨ་ནི་འདུག་སེ་ང་ཚོའི་དམིགས་བསལ་ཕ་གིའི་ང་ཚོ་སྐུ་ཚབ་ཚོ་ཕ་གིའི་ལྟ་སྐོར་བོད་ལ་ཕེབས་པ་རེད། འདི་ནང་བཞིན་ཨ་ནི་ད་87ད་88པའི་སྒང་ད་ཞི་བའི་དོན་ཚན་ལྔ་དང་འདི་ནང་བཞིན་Strasbourg Proposal རྒྱལ་བ་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་དང་ད་ང་ཚོ་European Parliament ནང་དུ་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་བྱས་རེད་བ། ཨ་ནི་89ལོ་ལ་ད་decade གི་ད་ག་ལབ་དགོས་རེད། climax ནས་འགྲིག་གི་མི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེ་གཟེངས་རྟགས་རག་ཡོད་རེད་བ་ལོ། སོ་ད་ང་ཚོའི་གི་ད་ལྟ་འདས་པའི་ལོ་60ནང་བལྟས་པས་ན་དངོས་གནས་ད་59ནས་89འདིའི་ལོ་30འདི་ཨ་ནི་གོང་ན་ངས་ད་གིན་འདི་ཞིག་ཞུ་ཡ་བརྗེད་ཤག 87ལོ་ལ་བོད་རང་སྐྱོང་ལྗོངས་དམིགས་བསལ་ལྷ་ས་ནང་ལོགས་ལ་ང་ཚོ་བོད་པ་མང་པོ་ཅིག་རེད་བ། ཨ་ནི་ཅིག་སྐད་འབོད་དང་ངོ་རྒོལ་དང་ཨ་ནི་རྒྱ་ནག་འོག་ལ་ཅིག་བསྡད་ཀྱི་མེད་ཟེར་ཞོར་བ་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འདི་གི་ད་དངོས་གནས་འདི་དུས་ང་ཡི་དྲན་གྱི་འདུག་འདི་དུས་ང་དུས་མཐོ་སློབ་ལ་ཡོད། ཚགས་པར་དང་དེ་བ་མང་པོ་ཞིག་ཐོན་ཟེར་བ་འདིའི་ཐོག་དངོས་གནས་རྒྱལ་སྤྱིའི་སྡིངས་ཆ་ནང་བོད་དོན་ཐོག་དངོས་གནས་ཨ་ནི་ཅིག་དོ་སྣང་ཆེ་རུ་འགྲོ་ཡ་དང་རྒྱབ་སྐྱོར་ཆེ་རུ་འགྲོ་ཡ་ཅིག་ཕྱོགས་གཅིག་དེ་ནས་ཆགས་སོང་བསམ་བསམ་རེ་བྱུང་སོང་། ལགས་རེད། ད་ལེའུ་གཉིས་པ་འདི་90དང་2010། ད་ལོ་20གི་དུས་ཚོད་ཚོར་ཆགས་ཀྱི་འདུག་རེད་བ། འདིའི་སྐབས་ལ་ད་ལའང་ང་ཚོ་དེ་བཙན་བྱོལ་ནང་ལ་ད་ཨ་ལས་ད་ང་ཚོ་རྒན་པ་ཚོ་གི་སྔོན་མ་རེ་བ་བསྐྱོན་པ་ནང་བཞིན་ལམ་སང་ཕར་བོད་ལ་ཕར་ལམ་སང་ལོག་མ་ཐུབ་ཡ་གི་ད་ག་ལེ་ག་ལེ་ད་ཕལ་ཆེར་དུས་ཚོད་ཐུག་སླེབས་ཡོད་རེད་བསམ་གྱི་འདུག་འདི་ནས་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཏོག་ཙམ་ཡ་ཚགས་ཚུད་བཏང་ཡ། དམངས་གཙོ་གི་ད་འབྱོར་བ་ཐོག་ལ་ཅིག་གཏིང་ཟབ་པོ་ཞིག་འགྲོ་ཐུབ་ཡ། འདི་ནང་བཞིན་ང་ཚོའི་གི་བཙན་བྱོལ་གྱི་དཔྱ་ཁྲལ་ད་ལྟ་རྩ་ཁྲིམས་འདི་91ལོ་ལ་གཏན་འབེབས་གནང་ཐུབ་ཡ། 2001ནང་ལ་ང་ཚོའི་གི་ད་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ནས་ཁ་ཐུག་མི་མང་རང་གིས་བདམས་ཐུབ་ཡ་གི་འདི་2001བཀའ་བློན་ཁྲི་པ་དེ་འདྲའི་གནས་སྟངས་ཆགས་པ་རེད། ད་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག 91ནས་བྱས་འགྲོ་བ་ལོང་ད་ལྟའི་གི་ད་ལྟ་ངས་ཞུ་འདི་ཏོག་ཙམ་མང་ཞུ་གི་ཡིན། 91ནས་བྱས་ནས་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ནས་རེད་བ། ཕར་ཕྱི་རྒྱལ་འགྲོ་ཡ་ད། ངས་གཙོ་བོ་དེ་ནི་འདི་གཉིས་ལ་ད་མང་པོ་ཁ་ཤས་བྱུང་ཡོད་རེད། དེ་ནས་དངོས་གནས་དང་པོ་ད་ཅིག་ཨིན་ཇི་ནང་ད་first wave སོགས་འབྱོར་བ་འདི་91ནས་སོགས་ཆགས་པ་སོགས་འདུག་མཐོང་བསྡད་ཀྱི་འདུག་དེ་ནས་ཨ་ནི་ལར་ཡང་ང་ཚོ་བོད་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཨ་ནི་ང་ཚོའི་བོད་རྒྱའི་གི་ད་འབྲེལ་མོལ་གྱི་ད་ཚོགས་འདུ་ཁག་ཐེངས་དགུ་ཚུགས་རེད་བ་ལ། འདི་བྱས། དེ་ནས་ལོང་ཡང་2008ལ་ཡང་བསྐྱར་ད་ད་རེས་བོད་རང་སྐྱོང་ལྗོངས་གཅིག་པོ་མེད་པ་བྱས་ཆོལ་ཁ་གསུམ་ནང་ལོགས་ལ་ད་སྤྱི་ཡོངས་ལ་ད་བོད་མི་མང་ཞེ་པོ་ཅིག་ལངས་པ་རེད་བ། འདི་ཁོ་རང་གི་ཡང་ང་ཚོའི་གི་བོད་མི་སྒྲིག་འཛུགས་ཡིན་པའི་ནས་བོད་དོན་ཐོག་ལ་ད་ཕྱག་ལས་གནང་ཡིན་ག་བ་ཡོད་པའི་ནས་འདིའི་ཐོག་ལ་ཡང་ང་ཚོའི་གི་དངོས་གནས་ད་ཅིག་སེམས་ཤུགས་འཕར་དགོས་ཡ་དང་ཡང་སྙིང་སྟོབས་སྐྱེ་དགོས་ཡ་གི་དེ་འདྲའི་ཅིག་ཡང་དུས་ཚོད་ཅིག་ཏུ་སླེབས་རེད་བ། ལའང་འདིའི་བར་ལོ་20བར་ལ་རྒྱལ་བ་རིན་པོ་ཆེ་ད་གིན་ད་སྐུ་ངོ་སྲིད་སྐྱོང་གིས་མང་པོ་གསུངས། དཔེ་དངོས་གནས་ད་སྐུ་ལས་ཞེ་པོ་ཞིག་ཡོད་རེད་དེ། ཡིན་ནའི་ད་རྒྱལ་ཁབ་ཡོད་རེད་བ། དཔེ་ལོ་རེ་རེ་ནང་ད་ཐེངས་མང་པོ་ཞིག་ཕེབས་བསྡད་ཡོད་རེད་བ། ག་པར་ཕེབས་པ་ཡིན་ནའི་ད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་དང་ཨ་ནི་ཅིག་བོད་ནང་འགྲོ་བ་ཐོབ་ཐང་མེད་པ་དང་ཨ་ནི་བོད་པའི་ཁོར་ཡུག་དང་དེ་ཚོའི་ཐོག་ལ་ད་ཞེ་པོ་ཅིག་ཡར་མར་ཞེ་པོ་ཅིག་ཆིབས་བསྒྱུར་ཞེ་པོ་ཅིག་གནང་བ་རེད་བ། འོང་ད་འདི་གི་ད་2007ཟེར་བ་རྣམ་པ་ཚོ་མཁྱེན་གྱི་རེད་བ་ལོང་། ཨ་རིའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་འདི་ཕུལ་ཡག་གི་འདི་ཡང་ང་ཚོའི་གི་འདི་ནང་ལ་འདིའི་ལོ་20ནང་ལ་ཡང་གནས་ཚུལ་ཆེ་ཆེ་འདུག་ཅིག་སྟོན་ན་བསམས་སོང་། ད་ལ་རེད། ལོ་20གི་འདིའི་བར་ལ་ངས་ད་གིན་ཞུས་པ་ནང་བཞིན་ད་སྒྲིག་འཛུགས་འདི་ཏོག་ཙམ་ཚགས་ཚུད་བཏང་ཡ་བརྟན་བཏང་ཡ་རེད་བ་ལོང་། འདི་གི་ནུས་པ་ཏིས་གོང་འཕེལ་བཏང་ཡ་ཆེད་དུ། དངོས་གནས་ང་ཚོ་ད་གིན་དེ་མང་པོ་ཅིག་གསུངས། ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་གཞན་བཙན་བྱོལ་གཞུང་དང་མ་འདྲ་རེད་བ། དངོས་གནས་ང་ཚོ་ད་སྒྲིག་འཛུགས་ཤིག་ཡོད་རེད་བ། སྒྲིག་འཛུགས་འདི་དམངས་གཙོ་རང་ཐོག་ལ་ད་གཞི་བཞག་རྒྱུ་སྒྲིག་འཛུགས་ཅིག་ད་གིན་དེ་དམངས་གཙོ་ཀ་བ་གསུམ་མཛད་གཙོ་རྣམ་པ་དེ་སྡིངས་ཆ་ནང་དེ་ཕེབས་སོང་། རྣམ་པ་ཚོ་ད་དུ་མཇལ་འཕྲད་བྱུང་བ་རེད་བ་ལོང་། ད་ང་ཚོའི་གི་ཀ་བ་གསུམ་འདི་ཁྲིམས་གཞི། ཨ་ནི་འཛིན་སྐྱོང་དང་གྲོས་ཚོགས་རེད་བ་ལོང་། ཨ་ནི་འཛིན་སྐྱོང་འོག་ལ་ལྷན་ཁང་བདུན་ཡོད་རེད། ཨ་ནི་རང་དབང་ཅན་ཟེར་ཅིང་རྦད་ལོགས་ཀ་སྡེ་ཚན་གསུམ་ཡོད་རེད་བ་ལོང་། གཅིག་འོས་བསྡུ་དང་འབྲེལ་བ་ཡོད་རྒྱུ། གཅིག་ཡང་ང་ཚོའི་གི་ལས་བྱེད་ད་འདེམས་ལེན་བྱེད་སྟངས་དང་འགན་ཡོད་པ། ཨ་ནི་གསུམ་པ་དེ་རྩིས་ཞིབ་རེད་བ་ལོང་། སོ་འདི་ཚང་མ་ད་ང་ཚོའི་གི་དམངས་གཙོ་ཀ་བ་གསུམ་ཟེར་ཡ་དེ་དང་འདི་ནང་བཞིན་ཨ་ནི་རང་དབང་ཅན་སྡེ་ཚན་གསུམ་ཟེར་ཡ་དེ་མདོར་བསྡུས་ཅིག་འདི་རེད་ཞུ་ཡ་ཡིན། ད་དངོས་གནས་འདི་ད་ལྟ་འདི་ལྷན་ཁང་གི་དྲུང་ཆེ་དང་འདི་ཡོད་པས་ན་ཏན་ཏན་ངེད་ཀྱི་བཤད་རྒྱུ་དེ་ཆ་ཚང་ཅིག་བཞག་མི་ཐུབ་གནང་གི་མ་རེད་བསམ་འདུག་ག་ཅི་ཟེར་ན་ལྷན་ཁང་རེ་རེ་གི་ལས་ཀ་དཔེ་མང་པོ་རེད། ཡིན་ནའི་ད་ད་ལྟ་དུས་ཚོད་ཀྱི་རྐྱེན་གྱི་ཐོག་ནས་ངས་ཞེ་པོ་ཞེ་པོ་དུས་ཚོད་བཏང་ཐུབ་ཀྱི་མི་འདུག་རེད་བ། ཡིན་ནའི་ངས་ད་ཞེ་པོ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། གང་ནས་འགོ་བཙུགས་པ་ཡིན་ན་རེད་བ། DOS་ཟེར་ན་བདེ་སྲུང་ལས་ཁུངས་ཟེར་གྱི་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་ད་སྤྱིར་བཏང་སྲུང་སྐྱོབ་ཀྱི་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྲུང་སྐྱོབ་འདི་ནང་བཞིན་ཡོད་རེད། སྤྱིར་བཏང་སྲུང་སྐྱོབ་འགན་ཡོད་རེད། ཡིན་ནའི་འདིའི་འོག་ལ་ང་ཚོའི་གི་བོད་ནས་གསར་པ་ཕེབས་མཁན་ཚོ་ལ་ཡོད་རེད་བ། ཅིག་སྣེ་ལེན་བྱེད་ཡ་དང་ཨ་ནི་ཅིག་ལྟ་རྟོག་གནང་ཡ་དེ་བདེ་སྲུང་འོག་སླེབས་ཀྱི་ཡོད་རེད། སྣེ་ལེན་ཁང་གསུམ་ཡོད་རེད། ཀཏ་མན་ཌུ། ལྡི་ལི་དང་དྷ་རམ་ས་ལ། ཨ་ནི་ཡང་ཉམས་ཞིབ་ཀྱི་ཡང་དེ་འདྲའི་ཚན་པ་ཅིག་ཡོད་རེད་ལོང་། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་འོག་ལ་སྨན་ཁང་བདུན། དེ་ནང་བཞིན་ད་Primary Health Center་བཞི་རེད་བ། ཨ་ནི་སྨན་ཁང་ཆུང་བ་དེ་43། ལས་བྱེད་ད་ཚང་མ་བསྡོམས་ན་ཕལ་ཆེར་225་ལས་མང་བ་ཡོད་ས་རེད་ལོང་། ཡིན་ནའི་ད་225་ཙམ་ཡོད་རེད་ལོང་། དེ་ནས་ནང་སྲིད་ལས་ཁུངས་ལ་ད་གཞིས་ཆགས་45། རྒྱ་གར་དང་བལ་ཡུལ་གཉིས་ཆ་བརྩིས་ནས། འདི་བར་ལ་མཉམ་འབྲེལ་20་རེད་བ། ཨ་ནི་ཡང་དེ་འདྲའི་བཟོ་གྲྭ་དང་དེ་འདྲའི་ཅིག་ཡོད་རེད་བ། དེ་འདྲའི་Handicraft Center་འདི་དུ་15་བྱས། དེ་ནས་ད་ལྟ་ཤེས་རིག་ལས་ཁུངས་DOE། ཤེས་རིག་ལས་ཁུངས་བར་ལ་སློབ་གྲྭ་62་ཡོད་རེད། ཕྲུ་གུ་ཧ་ལམ་20000་ཡོད་རེད་ལགས། ཨ་ནི་དགེ་རྒན་དང་ད་ལྟ་དུ་བ་ལས་བྱེད་དེ་འདྲ་ཡང་2000་བྱས། འདི་ནང་བཞིན་དཔལ་འབྱོར་ལས་ཁུངས། ད་ད་ལྟ་ངའི་སྡེ་ཚན་དེ་རེད་ལགས། ང་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ནང་འགན་འཁྱེར་གྱི་ཡོད་རེད་བ། ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་དཔལ་འབྱོར་ལས་ཁུངས་འོག་ལ་རེད། ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ད་སྤྱིར་བཏང་ལས་ཀ་མང་པོ་གནང་གི་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་སྒང་ལ་འགན་དེ་ཡོད་རེད་བ། དེ་མཉམ་དུ་ད་ལྟ་Green Book, Blue Book། ཨ་ནི་དེ་འདྲའི་ཐེབས་རྩ་དེ་འདྲ་ཡང་རྒྱ་གཞུང་དང་དུ་དེབ་སྐྱེལ་བྱེད་རྒྱུ་ཐེབས་རྩ་དེ་འདྲ་གསུམ་ཡོད་རེད་ལགས། Including SAARD། ཨ་ནི་ཡང་ང་ཚོ་ཉེ་ཆར་ད་ལྟ་ལས་གཞི་གསར་པ་ཞིག་འདིའི་ཐོག་ངས་དོན་དུ་ཏིས་མང་ཞུ་ཆོག་པ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཞིག Tibetan Bank རེད་བ། གངས་ལྗོངས་Bank འདི་ད་ལྟ་གསར་པ་ཡག་པོ་འགྲོ་བསྡད་ཡོད། འདི་ནང་བཞིན་ང་ཚོའི་གི་Entrepreneurship Development TED། WED འདི་Women's Empowerment Desk། ཨ་ནི་Tibet Core། Tibet Core་སྐོར་ད་ལྟ་དེ་ང་ཚོ་flyer་ཅིག་ཏུ་ཕུལ་བཞག་ཡོད། ཨ་ནི་TPI འདི་Tibet Policy Institute་བྱས། འདི་ཚང་མ་དཔལ་འབྱོར་ལས་ཁུངས་ཀྱིས་ད་དུ་གཟིགས་གནང་དགོས་པ་རེད་ལགས། དེ་ནས་ད་ད་ལྟ་དེ་ད་རེས་ཚོགས་འདུ་གྲ་སྒྲིག་བྱེད་མཁན་DIR་འོག་ལ་དོན་གཅོད་ལས་ཁུངས་ཁག་13་ཡོད་རེད། ཨ་ནི་Tibet TV, Tibet Net་རེད་བ། TCRC་དེ་ང་ཚོའི་གི་ཀམ་པུ་ཊར་སྡེ་ཚན་རེད། ང་ཚོའི་གི་IT department་དེ་བྱས། ཨ་ནི་ད་ལྟ་དེ་རྣམ་པ་ཚོ་ཁང་པ་དེ་ད་རང་འོག་ལ་རེད་བ། ཐོག་སོ་གསུམ་པ་ནང་ལ་ད་ལྟ་དེ་བོད་པའི་གི་འགྲེམས་སྟོན་ཁང་གསར་པ་ཞིག་རྒྱག་གི་ཡོད་རེད། སྤྱིར་བཏང་འགྲེམས་སྟོན་ཁང་རྙིང་པ་དེ་ཕ་གིའི་གཙུག་ལག་ཁང་རང་ལ་ཡོད་རེད་བ། ཡིན་ན་དེ་ལས་ད་ལྡབ་བཞི་ཆེ་ཅིག་དེའི་འོག་ལ་ད་ལྟ་ལས་གཞི་འགྲོ་བསྡད་ཡོད་རེད་ལགས། འདི་ཕྱི་དྲིལ་ལས་ཁུངས་ཁོངས་གཏོགས་རེད། དེ་ནས་མཐའ་མ་དེ་DORC, Department of Religion and Culture། ཆོས་རིག་ལས་ཁུངས། ཆོས་རིག་ལས་ཁུངས་འོག་ལ་ད་རྦད་དགོན་སྡེ་ཁག་དང་ཨ་ནི་འབྱོར་བ་གྲྭ་པ་ཨ་ནི་དང་དེ་ཚོ་ཚང་མའི་གི་ད་འགན་ཆ་ཚང་ཅིག་ཆོས་རིག་ལས་ཁུངས་བཞེས་ཡོད་རེད་ལགས། ད་འདི་very brief overview of the departments. དེ་ནས་ད་དམངས་གཙོ་ཀ་བ་གཉིས་པ་དེ་དེ་རེད་བ་ལགས། གྲོས་ཚོགས། གྲོས་ཚོགས་དེ་གི་ད་ལའང་ད་ལྟ་འདུག་སེ་རེད་ལགས། ད་གནས་སྟངས་དེ་ད་ལྟ་གྲོས་ཚོགས་འཐུས་མི་45་ཡོད་རེད། རེད་བ། ཆོལ་ཁ་གསུམ་ནས་10་10་བྱས། ཆོས་ལུགས་ལྔ་ནས་གཉིས་གཉིས་བྱས། ཡོ་རོབ་དང་བྱང་ཨ་རི་ནས་སྐུ་ཚབ་གཉིས་གཉིས་བྱས། ཨ་ནི་Australasia་ནས་གཅིག་བྱས། ཁྱོན་བསྡོམས་ནས་45། ཨ་ནི་འོས་བསྡུ་རྣམ་པ་ཚོ་མཁྱེན་གྱི་རེད་བ། ལོ་ལྔ་ལྔ་ནང་ཐེངས་རེ་རེ་ཚུགས་ཀྱི་རེད་བ། ཨ་ནི་འདི་ནང་ལ་round་གཉིས་ཡོད་རེད་བ་ལགས། སྔོན་འགྲོ་དེ་སྤྱི་ཟླ་10་པ་བྱས། དངོས་གཞི་དེ་སྤྱི་ཟླ་3་པ་ལ་བྱས། ཨ་ནི་ང་ཚོའི་གི་ད་ལྟ་གྲོས་ཚོགས་འཐུས་མི་ཚོ་ལ་term limit་ཡོད་མ་རེད། དུས་ཚོད་ཁྱད་ཡོད་མ་རེད། ག་ཚོད་བཞག་ནའི་འགྲིག་གི་རེད། གལ་སྲིད་མི་མང་རྒྱབ་སྐྱོར་གནང་བ་ཡིན་ན་ག་ཚོད་ལངས་ལངས་རེད་ཞུ་ཡ་ཡིན་རེད་བ། ད་ཁོང་ཚོ་གི་ལས་འགན་གཙོ་བོ་འདི་རེད་ལགས། གྲོས་ཚོགས་གཞན་དག་དང་ནང་བཞིན་ད་ཁྲིམས་བཟོ་ཡ། ཨ་ནི་སྒྲིག་གཞི་བཟོ་ཡ་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོ་ལ་བཀའ་འཁྲོལ་གནང་ཡ། འདི་ནང་བཞིན་དུ་བ་ཡང་བཀའ་ཤག་གི་ཡ་བཀའ་བློན་འོས་མི་ཚོ་ལ་ཡང་རྒྱབ་སྐྱོར་གནང་ཡ། འདི་TPIE་རེད་ཞུ་ཡ་ཡིན། དེ་ནང་བཞིན་ད་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་ ཡན་ལག་ད་ལྟ་དེ་ལས་ཁུངས་ཁག་གསུམ་འདི་ད་འོས་བསྡུ་འདེམས་ལས་ཨ་ནི་ད་ལྟ་དེ་ག་ས་རྩིས་ཞིབ། ད་ད་ལྟ་འོས་བསྡུ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ག་ཅི་ཡིན་ཟེར་ན་ང་ཚོ་སྤྱི་ཟླ་10པ་ནང་ལ་སྲིད་སྐྱོང་གསར་པ་དང་ཨ་ནི་ཡང་མི་45གསར་པ་ཅིག་གྲོས་ཚོགས་ཡོད་བདམས་དགོས་རེད་བ། འདི་བདམས་པའི་སྐབས་ལ་ད་ཁོང་ཚོ་བས་ད་ལོ་5ནང་ལ་དུས་ཚོད་ད་ལྟ་བྲེལ་བ་ཚ་ཤོས་འགོ་བཙུགས་འགྲོ་ཡོད་རེད་ད། འདི་བྱས། ཨ་ནི་PSCདེ་ལ་རེད་ང་ཚོའི་གི་ལས་བྱེད་ད་གཏན་འཇགས་ལས་བྱེད་དང་ཨ་ནི་འཕྲལ་སེལ་ལས་བྱེད། ཀོན་ཊེག་ལས་བྱེད་ཡ་ཆ་ཚང་ཁོང་ཚོས་འགན་འཁྱེར་གྱི་ཡོད་རེད། ཨ་ནི་ལས་བྱེད་ཡོད་པ་ཚོ་ལ་ཟབ་སྦྱོང་སྤྲད་ཡ་དང་དེ་ཚོ་ཚང་མ་Public Service Commissionགི་གནང་གི་ཡོད་རེད་ལགས། ཨ་ནི་རྩིས་ཞིབ་ད་ལ་རེད་ང་ཚོའི་གི་ལས་གཞི་དང་སྔོན་རྩིས་གཉིས་ཆ་ཐོག་ལ་དེ་གནང་གི་ཡོད་རེད་ད། རྩིས་ཞིབ་གནང་གི་ཡོད་རེད་ལགས། དཔེ་དང་པོ་རེད་ཞུ་ཡིན། ཨ་ནི་ད་ལྟ་འདི་ངས་ལོགས་ཀ་ཞིག་སྟོན་ན་བསམ་སོང་། ག་ཅི་ཟེར་ན་ད་དོན་གཅོད་ལས་ཁུངས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་ད་ལྟའི་ང་ཚོའི་གི་གནས་སྟངས་འདི་ད་ད་གིན་སྐུ་ངོ་སྲིད་སྐྱོང་དང་ཨ་ནི་ང་ཚོ་ད་ལྟ་སྐུ་ངོ་ཚོགས་གཙོ་གིས་གསུངས་སོང་བ་ད་50་50ཆགས་ཡོད་རེད་བ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གཞུང་བོད་པ་ཚོ། འོ་ད་དེ་འདྲའི་གནས་སྟངས་ཤིག་ནང་ལ་ང་ཚོའི་ད་རྡ་རམ་ས་ལ་རང་ནས་ས་དེ་ནས་བསྙབ་ཐུབ་ཡ་ཁག་པོ་རེད་བསམ་བསམ། ད་བརྒྱུད་ལམ་ཚོར་བ་ཞིག་ང་ཚོ་དོན་གཅོད་ལས་ཁུངས་ཆགས་ཀྱི་ཡོད་རེད་ལགས། དོན་གཅོད་ལས་ཁུངས་ཁག་13ཙམ་ཡོད་རེད། ཁོང་ཚོའི་ལས་འགན་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་སྐུ་ཚབ་གནང་ཡ་དེ་རེད། འདི་ནང་བཞིན་ཕྱི་རྒྱལ་གྱི་ད་ཡོད་རེད་བ། གྲོས་ཚོགས་དང་གཞུང་མཉམ་དུ་ད་ཅི་ག་ས་ལོ་བི་བྱེད་ཡ་བཟོ་འདྲ་ཞིག་ད་ཡོད་རེད་བ། ཞུ་གཏུག་སྤེལ་ཡ་དང་དེ་ནང་བཞིན་རྒྱབ་སྐྱོར་འཚོལ་ཡ་བྱས། ཨ་ནི་ད་ལས་གཞི་དེ་གལ་ཆེར་ཆགས་ཀྱི་ཡོད་རེད། གསུམ་པ་དེ། ཕྱི་རྒྱལ་ཡོད་མཁན་རྣམ་པ་ཚོ་ད་ད་ལྟ་50%ཕྱི་རྒྱལ་ནས་ཕེབས་ཡོད་རེད་བ། འོ་རྣམ་པ་ཚོ་མཉམ་དུ་འབྲེལ་བ་བཞག་ཐུབ་མཁན་རྣམ་པ་ཚོ་ལ་ཏིས་ཏིས་ཡོད་རེད་བ། ག་རེ་དགོས་འདུག་ནས་ད་འབྱོར་བ་མཐུན་རྐྱེན་དང་ཨ་ནི་ཅི་ལས་གཞི་ག་རེ་ཐོག་ལ་ཡིན་པས་ནས་ཕྱག་རོགས་དགོས་ཡོད་པས་ན་དོན་གཅོད་བརྒྱུད་ནས་གནང་ཡ་བྱས། ཨ་ནི་ཕྱག་སྦྲེལ་དེ་ཡར་བསྡུ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་ལ་འོང་དེ་ནས་སྐུ་ངོ་སྲིད་སྐྱོང་དང་ད་མཛད་གཙོ་རྣམ་པ་སུ་ཕེབས་པས་ནས་ཕྱི་རྒྱལ་ད་ཅི་ཚོགས་འདུ་དང་དེ་འདྲས་གྲ་སྒྲིག་ཞུ་ཡ་དེ་རེད། ད་ལེའུ་གསུམ་པ་འདི་ལ་འོང་ད་ལྟ་ང་ཚོ་འདི་ན་འགྲོ་བསྡད་པ་རེད། ད་ལེའུ་གསུམ་པ་འདི་2011ནས་20། ད་ལོ་ཧ་ལམ་ལོ་10གི་དུས་ཚོད་རེད་ཤག་རེད་བ། ལ་འོང་ད་འདིའི་ནང་ལ་འགྱུར་བ་དཔེ་ཆེན་པོ་ཕྱིན་ཡོད་རེད། འགྱུར་བ་ཆེ་ཤོས་དེ་རེད་བ། ག་རེ་ཕྱིན་ཡོད་རེད་ཟེར་ན། ལོ་360གི་ད་རྨང་གཞི་ཅིག་ཡོད་རེད་བ། འདི་རྦད་འགྱུར་བ་ཕྱིན་པ་རེད་ད། དེ་ངས་ག་རེ་ཟེར་དགོས་རེད་ཟེར་ན། ཆབ་སྲིད་སྐུ་དབང་ཟེར་ཡ་ཞིག་འདུག་བ། Devolution། 2011ནང་ལ་རྒྱལ་བ་རིན་པོ་ཆེ་གིས་རྦད་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་ད། ད་ལྟ་Church དང་State ཟེར་གྱི་འདུག་བ་ཨིན་ཇི་ནང་ལ། དེ་གཉིས་ད་ལོགས་ཀ་བཟོ་དགོས་འདུག་ཟེར་བ། དགའ་ལྡན་ཕོ་བྲང་དང་བོད་གཞུང་ཟེར་ཡ་ཅིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་གཉིས་ད་སྔོན་མ་ལོ་360བར་དུ་མཉམ་དུ་རེད་བ། དེའི་རྦད་ལོགས་ཀ་བཟོས་གནང་བ་རེད། ཨ་ནི་ཆབ་སྲིད་ཀྱི་འགན་སྐུ་དབང་དེ་ཆ་ཚང་མི་མང་གིས་ཡར་བདམས་རྒྱུ་སྐུ་ངོ་སྲིད་སྐྱོང་དང་ཨ་ནི་ང་ཚོ་འདུག་བ་ད་གྲོས་ཚོགས་འཐུས་མི་དེ་ཚང་མ་རེད་བ། མར་གནང་བཞག་པ་རེད། ད་འདི་དཔེ་འགྱུར་བ་བྱུང་བ་རེད་རེད་བ་ལོ། འདི་2011ནང་ཆགས་པ་རེད། འདི་ནང་བཞིན་སྤྱིར་བཏང་2001ནང་ལ་བཀའ་བློན་ཁྲི་པ་འདི་མི་མང་ཁ་ཐུག་བདམས་ཡག་གི་ཅིག་བྱུང་བ་རེད་དེ། Technically བྱུང་བ་རེད། ཡིན་ནའི་དངོས་སུ་རེད་བ་འདུག་སེ་བལྟས་པ་ཡིན་ན། མི་མང་རང་གིས་བདམས་ཡག་དངོས་གནས་ངས་བསམ་2011ལ་བྱུང་སོང་བསམ། ག་ཅི་2011ནང་ལ་འོས་མི་མང་པོ་བྱས་རེད་བ། དཔེ་འཁྲུག་པོ་བྱུང་སོང་ཨ། དངོས་གནས་དམངས་གཙོ་རང་ད་ཚང་མས་ཀྱི་འདི་ནང་ཆ་ཤས་ལེན་རེད་བ། མཉམ་ཞུགས་གནང་ནས། འདི་2011ནང་བཟོ་འདྲ་ཅིག་བྱུང་བ་བཟོ་འདྲ་ཅིག་འདྲ་པོ་རེད། ད་འདུག་ཚོར་བ་འདི་འདྲ་ཞིག་སླེབས་ཀྱི་འདུག་དེ་ནས་ད་གནས་ཚུལ་ད་སྡུག་ག་ཅིག་ལ་ད་ཅིག་ཕངས་པ་ཅིག་ལ་ད་2011ནས་རང་ལུས་མེར་སྲེག་བཏང་ཡས་འདི་འགོ་བཙུགས་པ་རེད། ད་བར་དུ་ད་གིན་དེ་གསུངས་སོང་། ང་ཚོ་བོད་མི་155འདུག་འདས་གྲོངས་ཕྱིན་པ་དང་གནས་ཚུལ་ད་འདི་ཅིག་སྐྱོ་པོ་ཅིག་བྱུང་བ་རེད་ལགས། དེ་ནས་ད་ལྟ་ང་ཚོ་ཚོགས་འདུ་ཚུགས་དགོས་པ་དེ་ད་བཀའ་ཤག་གིས་550འཆར་སྣང་ཟེར་ཡ་ཞིག་དེ་དུས་ད་དེའི་དུས་ཚོད་ནང་གཏན་འབེབས་གནང་བ་རེད་བ། འདི་ཅིག་བྱས། དེ་ནས་ད་ལྟ་འདིའི་དོན་ཚན་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཕྱི་རྒྱལ་ལ་ཕེབས་ཡ་ཅིག་ཡོད་རེད་བ། འདི་ད་འདིའི་ལོ་10ནང་ལོགས་ལ་དངོས་གནས་ཞེ་པོ་ཅིག་འགྱུར་ཕྱིན་སོང་ད། ད་ལྟ་གོ་ཡ་ལ་ལོ་ལྟར་རེ་བཞིན་ཕལ་ཆེར་ང་ཚོ་བོད་རིགས་བོད་པ་2500ནས་3000ལོ་ལྟར་རེ་བཞིན་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་ས་རེད། ད་དེ་ནས་ག་ཚོད་ལོག་གི་ཡོད་ན་ང་ཚོ་ལ་འབྲེལ་ད་གང་ཡང་ཡོད་མ་རེད་བ། ཡིན་ནའི་ཕར་ཕེབས་མཁན་ཅིག་ཡོད་རེད་བ། 2500 300ཡོད་ས་རེད་ད། ད་འདུག་སེ་རྣམ་པ་ཚོ་རྩིས་སྐྱོན་དུ་རེད་བ། ལོ་ག་ཚོད་ནང་ལ་གྲངས་ཀ་དེ་ག་འདྲས་ཆགས་ས་རེད། གནས་སྟངས་དེ། འདི་ད་འདི་ལ་implication དཔེ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། CTལ་implication ཡོད་རེད། ང་ཚོ་དེ་ལས་ཀ་བྱེད་མཁན་འཆར་གཞི་བཟོ་མཁན་རེད་བ། འདི་ལ་ཡི་ད་implication དཔེ་ཆེན་པོ་ཡོད་རེད། འདི་བྱས། དེ་ནས་ལའོ་ང་ཚོའི་གི་ད་རྒྱ་ནག་གཞུང་ནང་ལ་ད་ཞི་ཅིན་ཕིང་སླེབས་རེད། 2012ནང་ལ། ཨ་ནི་ད་ལྟའི་གི་ད་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་དེ་ཞེ་པོ་ཅིག་ད་འཁྲུག་ཆ་དོད་པོ་ཞེ་པོ་ཆགས་བསྡད་པ་རེད་བ་ལོ། འདི་གཙོ་བོ་ད་ལྟ་ཨ་རི་དང་ད་རྒྱ་ནག་བར་ལ་འབྲེལ་ལམ་འདི་ཅིག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་འདི་རྣམ་པ་འདི་གསལ་པོ་རེད་བ། ད་འདི་རེད་ཤག་ལགས། ང་ཚོའི་གི་ད་ད་ལྟ་CTAགི་རེད་བ། ད་ཆབ་སྲིད་ཐོག་ནས་ད་ད་ལྟ་ དངོས་གནས་ད་གལ་ཆེ་ཡག་ད་ལས་གཞི་དང་དམིགས་ཡུལ་དེ་ག་རེ་རེད་ཤག་པ་རའི་ཡོ་རི་ཊི་ག་རེ་རེད་ཤག་དང་ཤོས་དེ་ད་འདི་རེད་ད། བོད་རྒྱ་འབྲེལ་མོལ་ད་ཅི་ཡོད་རེད་བ། འདི་ཡང་བསྐྱར་བསྐྱར་གསོ་བྱེད་ཡ་དང་ཨ་ནི་ཅི་ཡོད་རེད་བ། འབྲེལ་མོལ་ཐོག་ནས་ཨ་ནི་དབུ་མའི་ལམ་ཐོག་གཞི་བཞག་ནས་ང་ཚོའི་བདེན་མཐའ་གསལ་ཐུབ་ཡ་དེ་བྱས། གཉིས་པ་འདི་ལ་རེད་ད། ང་ཚོའི་གི་བོད་དོན་ཐོག་ལ་ཨ་ནི་CTA་ཐོག་ལ་རྒྱལ་སྤྱི་ནས་ད་རྒྱབ་སྐྱོར་རག་ཡ་དེ་ཤུགས་ཆེར་བཏང་ཡ་དེ་བྱས། ཨ་ནི་གསུམ་པ་འདི་CTA་རང་ཤུགས་ཆེར་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ཡིན་ཟེར་ན་CTA་འདི་ཡག་པོ་ཞིག་མེད་པ་ཡིན་ན། སྒང་འགོ་ཁྲིད་མཁན་འདི་སྒྲིག་འཛུགས་ཡག་པོ་མེད་པ་ཡིན་ན་ཨ་ནི་ངས་དངོས་གནས་སྒྲིག་འཛུགས་ཉམས་ཡག་དང་ང་ཚོའི་གི་འཐབ་རྩོད་འདི་ཡོད་རེད་བ། སྒྲུབ་མ་ཐུབ་ཡག་གི་དངོས་གནས་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནས་ཨ་ནི་ད་དུ་ཚང་མ་ཆབ་སྲིད་དང་ཏི་སི་དང་འབྲེལ་བ་ཡོད་རེད། ཡིན་ནའི་ད་ཆབ་སྲིད་དང་འབྲེལ་བ་མེད་པ་ཡོད་རེད་བ། ད་འཛུགས་སྐྲུན་དང་དེ་འདྲའི་ཐོག་ལ་ཞུས་པ་ཡིན་ན། ད་ཤེས་ཡོན་རིག་གཞུང་རེད་བ། ཨ་ནི་ལའིབ་ལི་ཧུཌ་འཕྲོད་བསྟེན་རེད་བ། དེ་ཚོ་ཞིག་ན་རེ་རེ་མ་ད་ངས་ཚང་མ་འགྲོ་གི་མེད་རེད་བ། ཡིན་ནའི་ད་ད་ལྟ་ང་ཚོའི་གི་CTA་གི་ཤུགས་རྒྱབ་ས་རེད་བ། ལས་གཞི་ཁ་ཤས་ཆེན་པོ་དེ་འགྲོ་བསྡད་རྒྱུ་དེ་དེ་ཚོ་རེད་ཞུ་ཡ་ཡིན་རེད་བ། ཤེས་ཡོན་ནང་ལ་ད་ད་ལྟ་གལ་ཆེ་ལྔ་ཅིག་དུ་བདམས་ནས་ཡར་ཕུལ་བཞག་ཡོད། དེ་ནང་བཞིན་རིག་གཞུང་ནང་ལ་ད་ད་ལྟ་གསུམ་དུ་མ་བཏོན་ཡོད་རེད་བ། ཨ་ནི་ད་ལྟ་ལའིབ་ལི་ཧུཌ་ནང་ལ་ད་Entrepreneurship་བྱས་Youth Program་རེད་བ། ཨ་ནི་ང་ཚོ་ཞིང་ལས་ཀྱི་ལས་གཞི་མང་པོ་ཞིག་ཡོད་རེད། ཨ་ནི་ད་ལྟ་Access to Finance་ཟེར་ཡ་འདི་ད་ལྟ་གངས་ལྗོངས་བེངཀ་ཟེར་ཡ་དེ་རེད། འདི་ངས་ད་ལྟ་དོན་དུ་དེ་ཞུ་ཆོག་ཅིག་ཨ་ནི་འཕྲོད་བསྟེན་ནང་ལ་རེད། ད་ང་ཚོ་ད་ལྟ་TB་བྱས་TB་བྱས་Hep B་Mental Health། ང་ཚོ་ད་ལྟ་སྨན་ཁང་འཕྲོད་བསྟེན་ལས་ཁུངས་ཀྱི་ཁོངས་གཏོགས་འོག་ལ་ད་སྨན་ཁང་ཡོད་པ་དེ་ཚོ་ཏིས་ཚགས་ཚུད་བཏང་ཡ་དང་། ཨ་ནི་ཁོང་ཚོ་རང་ཅིག་རང་ཁ་རང་གསོ་བཟོ་ཐུབ་ཡ་གི་དེའི་འབད་བརྩོན་ད་ལྟ་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ད་ངས་མགྱོགས་པོ་མགྱོགས་པོ་བྱས་འགྲོ་བ། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018-19་གི་ད་ཡོད་རེད་བ། སྔོན་རྩིས་དེ་མ་འདུག་ཞུས་པ་ཡིན་ན། ང་ཚོའི་གི་total budget་ཞིག་འདུག་བ། ད་ལྟ་བཀའ་ཤག་ནས་མར་བཀའ་འཁྲོལ་གནང་རྒྱུ་དེ་42 million, 42 and a half million་རེད། འདིའི་ནང་ནས་རེད་བ། ད་ལྟ་འོག་ལ་expenditure list་ཟེར་ཞིག་འདུག་བ། རྒྱུན་གྲོན་ཟེར་ན་འདི་རེད་ད། Operational cost། ད་དུང་ཚོ་རེད་བ། སང་ཉིན་རོགས་རམ་ཆད་པ་ཡིན་ན་འདིའི་འགྲོ་སོང་འདི་བོད་མིའི་སྒྲིག་འཛུགས་དང་བཀའ་ཤག་གིས་ད་བཏང་དགོས་རེད། ལོ་ལྟར་རེ་བཞིན། དེ་ད་ལྟ་ང་ཚོ་AC་སྤར་ཡ། ལས་བྱེད་ཀྱི་ཕོགས་བཏང་ཡ་རེད་བ། ཨ་ནི་བགྲེས་ཕོགས་བགྲེས་ཤག་ཨ་ནི་སྨན་དོད་དེ་ཚོ་ཚང་མ་ད་འགྲོ་སོང་དེ་ལ་ཞེ་དྲག་ཞེ་དྲག་འདི་མ་བཅའ་ཡ་ཡོད་མ་རེད། འདི་ད་ལྟ་10 and a half million་ཙམ་ཞིག་རེད། ལོ་ལྟར་རེ་བཞིན། ཨ་ནི་ད་ལྟ་ང་ཚོ་project་འགྲོ་སོང་མང་པོ་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་སོ་སོའི་གི་fund་ཡོད་རེད་བ། བང་མཛོད། བང་མཛོད་རང་ནས་ད་ལྟ་བཏང་ཡག་ཡོད་རེད་བ། འདི་ད་ལྟ་མི་ལི་ཡོན་5་དང་ཕྱེད་ཀ་ཙམ་རེད་ཤག་རེད་བ། ད་ད་ལྟ་project་ཟུར་བཀོལ་ཟེར་ཡག་ཞིག་འདུག་བ། ད་འདི་ཚང་མ་ཕྱི་ལོགས་ནས་རག་རྒྱུ་དངུལ་དེ་རེད། ད་སྤྱིར་བཏང་ཚང་མ་project་ལ་འགྲོ་གི་ཡོད་པ་བྱས། ཡིན་ནའི་ཕྱི་ལོགས་ནས་སླེབས་རྒྱུ། སོ་འདི་མི་ལི་ཡོན་26་ལྷག་ཙམ་རེད་འདུག་བ། སོ་ད་ལྟ་གཉིས་པ་དང་གསུམ་པ་དེ་བསྡོམས་ན། ང་ཚོའི་གི་project expenses་ཡོད་རེད་བ། ལོ་ལྟར་རེ་བཞིན་ལས་གཞི་གི་ད་ལྟ་འགྲོ་སོང་འདི་approximately་ད་ཨ་སྒོར་ས་ཡ་32་ཙམ་རེད། 32 million. Of course ད་འདི་འདིར་ད་ཡང་མར་བཀའ་འཁྲོལ་གནང་རྒྱུ་དེ་actual་དེ་ཡང་དེ་འགྱུར་བ་འགྲོ་སྲིད་རེད། Usually there's a 10% variance རེད་བ། སོ་32་ནས་ས་ཡ་3-4་ཅིག་མར་བཏོན་པ་ཡིན་ན་འདི་ཏིས་མར་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ད་དངུལ་དེ་ག་པར་འགྲོ་གི་ཡོད་རེད། གྲོས་ཚོགས་ལ་almost a million dollars་རེད་བ། ཆབ་སྲིད་ཀྱི་ལས་ཀ་དེ་འདུག་བ། ད་ལྟ་དོན་གཅོད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་དང་ད་ལྟ་ཚོགས་འདུ་འདིའི་ཕྲན་ཚོགས་ཡས་སོར་ཞིག་འདུག་བ། འདི་ལ་མི་ལི་ཡོན་9། ད་socio economic welfare་ད་ནང་སྲིད་དང་ཤེས་རིག་དང་ཡོད་རེད་བ། འཕྲོད་བསྟེན་དང་དེ་ཚོ་ཚང་མ་འདི་ནང་སླེབས་ཀྱི་ཡོད་རེད་ད། Almost་27 million dollars་རེད་བ། 26,798་རེད་བ། ཨ་ནི་འཛིན་སྐྱོང་administration་5697། So total དེ་42་རེད་བ། ད་གལ་སྲིད་line item་གསུམ་པ་དེ་མར་ཏིས་detail breakdown་བྱས་པ་ཡིན་ན། Socio economic welfare་ནང་ག་རེ་ག་རེ་ཡོད་རེད། འཕྲོད་བསྟེན་ཁ་ས་རིག་གཞུང་དང་སྐད་ཡིག་དེ་འདྲ་ཡོད་རེད་ད། ཆོས་ཕྱོགས་ཀྱི་ད་ལས་གཞི་དེ་ཚོ་ལ་1.7 million་རེད་བ། འཕྲོད་བསྟེན་ལ་3756། Education་ཆེ་ཤོས་རེད་ད། 12,768,000 dollars། ཨ་ནི་Home Department་ད་ལྟ་ད་ང་ཚོའི་གི་livelihood programs དང་agriculture་དང་མང་པོ་ཞིག་ཡོད་རེད་བ། འདི་ནང་ལ་མི་ལི་ཡོན་8་དང་ཙམ་ད་ཞིག་རེད། ད་ད་གིན་དེ་གོང་སྲིད་སྐྱོང་གསུངས་སོང་བ། ང་ཚོའི་གི་total budget་ནང་ནས་རེད་བ། Total income་ནང་ནས་དེབ་ལྗང་ཁུ་ནས་ག་ཚོད་རག་གི་ཡོད་རེད། Barely 2 million dollars. So in terms of བརྒྱ་ཆ་བརྩིས་ན་རེད་བ། བརྒྱ་ཆ་5་མ་ཞིག་སླེབས་ཀྱི་མི་འདུག་ སོ་ད་འདི་ཡང་དགོངས་པ་བཞེས་རེད་བསམ་གྱི་འདུག་རེད་བ། ང་ཚོ་ད་སྤྱིར་བཏང་མི་འབོར་མང་འགྲོ་གི་ཡོད་རེད། ཕྱི་རྒྱལ་བཞུགས་མཁན་མང་འགྲོ་གི་ཡོད་རེད། རེད་བ། སོ་སོའི་དཔལ་འབྱོར་གནས་སྟངས་ཡར་འགྲོ་གི་ཡོད་རེད། རེད་བ། ཡིན་ནའི་དཔྱ་ཁྲལ་གྱི་ཡོང་འབབ་འདི་ད་ལྟ་ཡི་ཆུང་ཆུང་ཞེ་པོ་ཞིག་བསྡད་ཡོད་རེད་ད་ཞུ་ཡིན། རེད་བ། དེ་ནས་ད་last two slides ད་འདི་རེད་ཤག་ད་ང་ཚོའི་གི་དཔྱ་ཁྲལ་མཐའ་མ་དེ་ལྟ་ན་རེད་བ། 2020་གི་འཕར་འདབ་བལྟས་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོའི་གི་འགོ་ཁྲིད་གསར་པ་ཞིག་སླེབས་ཀྱི་རེད། ད་སྲིད་སྐྱོང་གསར་པ་ཞིག་སླེབས་ཀྱི་རེད་བ། 2021་ནང་ལ་འདི་ཁོ་རང་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། འདི་ནང་བཞིན་ད་ལྟ་གཉིས་པ་དེ་ད་ལྟ་ང་ཚོ་50་50་ཆགས་བསྡད་ཡོད་རེད་བ། ད་དངོས་གནས་30་70། 40་60་ཆགས་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་རེད་བ། ངས་འདི་ཟེར་བ་རེད་ད། རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་པ་ཚོ་དང་ཕྱི་རྒྱལ་ལ་ཡོད་པ་ད་ཅིག་བསྡུར་བ་ཡིན་ན་དེ་ང་ཚོ་ཉུང་ཤས་ཆགས་འགྲོ་ས་རེད་ད། ད་འདི་གི་implication་ག་རེ་རེད་བ། ད་འདི་ནང་གོ་སྐབས་དང་ཉེན་ཁ་གཉིས་ཆ་ཡོད་རེད་ད། ཨ་ནི་གསུམ་པ་འདི་ད་རྒྱ་ནག་གི་ནུས་སྟོབས་འདི་peak་བྱེད་རེད་བས། ད་peak་ཟེར་ན་ད་མཐོ་ཤོས་དེ་སླེབས་ཚར་རེད་བས། ད་དེ་ནས་མར་ཉམས་འགྲོ་གི་རེད་བས། འདི་ད་ཕྱོགས་གཉིས་ཆ་ནས་ངས་འདི་ཐོག་ལ་ད་རྩོད་ལེན་བྱས་ཡོད་རེད་བསམ་གྱི་འདུག་རེད་བ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ད་གིན་དེ་མང་པོ་ཞུས་ཟེར་བ། ད་2021་ནང་ལ་དགུང་ལོ་86་ཕེབས་ཀྱི་འདུག་རེད་བ། ཨ་ནི་ད་ཕྱི་རྒྱལ་ཕེབས་ཀྱི་ཡོད་མ་རེད་བ། ད་ང་ཚོའི་གི་ད་གིན་དེ་གསུངས་པ་ནང་བཞིན་གོང་ས་མཆོག་བཞུགས་མེད་པ་ནང་བཞིན་བཞིན་ད་ང་ཚོ་ལས་ཀ་བྱེད་དགོས་རེད་བ། ད་འདི་ག་ཚོད་བྱེད་ཡ་རེད། རེད་བ། སུས་བྱེད་ཀྱི་རེད། འདི་ཚང་མ་དྲི་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་འདི་ནས་ད་འདི་རེད་ཤག་ག་ས་མཐའ་མ་འདི་ང་ཚོའི་གི་ད་བོད་པའི་སྤྱི་ཚོགས་དང་རེད་བ། རིག་གཞུང་འདི་ག་འདྲ་སྲུང་སྐྱོབ་བྱེད་ཀྱི་ཡིན་པས། འདི་ཚང་མ་དྲི་བ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་རེས་དེ་ཉི་མ་གསུམ་ནང་ལོགས་རྣམ་པ་ཚོ་འདིའི་ཐོག་ལ་དགོངས་པ་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ་ལོ། འདི་མཐའ་མ་དེ་ཡིན། འདི་slide་འདི། ད་ད་ལྟ་ང་ཚོའི་ཕྱོགས་ནས་ང་ཚོ་ཟེར་ན་CTA་ཕྱོགས་ནས་རེད་ད། ད་ག་རེ་ག་རེ་ག་པར་ག་པར་ཤུགས་རྒྱག་གི་ཡོད་རེད་བ། གཅིག་ང་ཚོ་e-governance་ཟེར་ཡ་ཅིག་ཐོག་ལ་ཞེ་པོ་ཅིག་དཀའ་ལས་རྒྱག་གི་ཡོད་ད། འདི་ནང་ད་CTA Cloud་ཟེར་ཞིག་འདུག་བ། ད་ལྟ་ང་ཚོ་data་ཚང་མ་ཞེ་པོ་ཅིག་རག་དཔེ་ཁག་པོ་རེད། འདི་ཚང་མ་ཚུར་centralize་བྱས་རུག་རུག་བྱས་རེད་བ། ཨ་ནི་CTA་རང་གི་སྤྲིན་པ་ཞིག་བཟོས། ཨ་ནི་ད་ལྟ་མང་པོ་ཅིག་ང་ཚོ་ཤོག་གུ་དང་manually་བྱེད་བསྡད་ཡོད་རེད་བ། འདི་ཚང་མ་ད་digitize་བྱས་ནས་offline་ནས་online་འགྲོ་ཡ་ཅིག་འདི་ད་ལྟ་ང་ཚོ་ད་ཨ་རི་གཞུང་དང་དེ་བ་ཁ་ཤས་ཅིག་རོགས་གནང་ནས་ལས་གཞི་ད་ཆེན་པོ་ཞེ་པོ་ཅིག་འདུག་སྤེལ་ཡ་གི་ད་ལྟ་འདུག་འཆར་གཞི་ཡོད་རེད་ཞུ་ཡ་ཡིན། ཨ་ནི་རབ་ཏུ་བྱུང་ན་Common ID System། ད་ང་ཚོའི་གི་ད་ལྟ་དཔྱ་ཁྲལ་ཅིག་ཡོད་རེད་བ། དེབ་ལྗང་ཁུ་འདི། འོ་འདིའི་ཨང་གྲངས་འདི་Common ID་བཟོས་ནས་རེད་བ། ཨ་ནི་བོད་པ་ཚང་མ་འདི་དང་མཐུད་ཐུབ་པ་ཡིན་ན་ཨ་ནི་ང་ཚོའི་service་ག་རེ་ག་རེ་ཕུལ་དགོས་འདུག་རེད་བ། ཚང་མ་འདིའི་བརྒྱུད་ནས་ཅིག་ཕུལ་ཐུབ་ཡ་དང་track་བྱེད་ཐུབ་ཡ་དང་ཡོད་རེད་བ། དེ་ཚོའི་ད་ལྟ་ང་ཚོ་འདུག་ག་རེ་ཟེར་ང་ཚོའི་གི་ད་སྤྱི་ཚོགས་འདི་virtual་ཆགས་ཡ་གི་ཉེན་ཁ་ཞེ་པོ་ཅིག་འདུག་རེད་བ། སྔོན་མ་ཡིན་ན་ཚང་མ་དེ་རྒྱ་གར་དང་བལ་ཡུལ་ལ་བཞུགས་ཡོད་རེད་བ། ད་ས་ཧ་ལམ་རྒྱལ་ཁབ་40་ཙམ་མ་འདུག་ཐོག་ནས་བཞུགས་ཡོད་ཙང་ནི། ཅིག་physically་ད་དངོས་གནས་རང་ང་ཚོ་ད་ཡང་སེ་ཡང་སེ་མཇལ་ཡ་ད་འདི་ཁག་པོ་རེད་བ། ད་ང་ཚོ་virtually་རང་ལས་ཀ་བྱེད་ཡ་གི་ད་དེ་འདྲས་ཅིག་དགོངས་པ་བཞེས་ཡ་གི་དུས་ཚོད་སླེབས་ཤག་བསམ་གི་འདུག་ད་ལྟ་ལས་གཞི་གལ་ཆེ་ནང་ནས་རེད་བ། གངས་ལྗོངས་བེངཀ། ད་ཁ་སང་རང་ང་ཚོ་ད་ལྟ་འཆར་འགོད་འགན་འཛིན་ར་རུ་དཀོན་མཆོག་བརྩོན་འགྲུས་ལགས་ང་གཉིས་བྱང་ཨ་རི་ནང་ལ་ས་གནས་དགུ་ལ་རེད་བ་ང་ཚོ་སྐོར་སྐྱོད་ཕྱིན་པ་ཡིན། ད་ལྟ་དམིགས་བསལ་ད་ལྟ་འདི་དངུལ་ཁང་གི་ལས་གཞི་སྐོར་ལ་གོ་རྟོགས་སྤེལ་ག་དངོས་གནས་དཔེ་གལ་ཆེན་པོ་རེད་ཤག་དངུལ་ཁང་ལས་གཞི་འདི་རེད་བ། ད་ལྟ་ང་ཚོའི་བཀའ་ཤག་གི་ལྟ་གྲུབ་གསུམ་ཡོད་རེད་བ། གསུམ་པ་ནང་ནས་རང་ཁ་རང་གསོ་ཟེར་ཡ་ཞིག་འདུག་བ། གཅིག་སྒྲིལ་བྱས་ཨ་ནི་གསར་གཏོད་བྱས་རེད་བ། རང་ཁ་རང་གསོ། འོ་རང་ཁ་རང་གསོ་དེ་ག་ཚོད་བྱེད་ཀྱི་ཡིན་པས། ད་འདི་བེངཀ་འདི་གི་དངོས་གནས་ད་ཐབས་ལམ་སོགས་རེ་བ་ཆེ་ཤོས་ཤིག་རེད་ཤག་ག་ཅི་ཡིན་ཟེར་ན། ད་ལྟ་བར་དུ་ང་ཚོ་CTA་ནང་ལོགས་ལ་ཚོགས་པ་ག་ཚོད་ཡོད་པའི་ནས་མང་ཆེ་ཧ་ལམ་99%་རེད་བ། འདི་རེད། ཁེ་མེད་ཚོགས་པ་རྐྱང་རེད། ད་non-profit། Non-profit་ཚོགས་པ་ཚོ་སྐྱོན་ག་རེ་ཡོད་རེད་ཟེར་ན་རེད་བ། རྒྱ་གར་གཞུང་གི་དཔེ་མ་སྲིད་འདི་ཡོད་རེད། ད་དམ་དྲག་ཞེ་པོ་ཅིག་ཡོད་རེད། གལ་སྲིད་ད་རེས་ང་ཚོ་CTA་གི་འབྲེལ་བ་ཡོད་རྒྱུ་དེབ་སྐྱེལ་ཚོགས་པ་གཅིག་གིས་སྒོར་མོ་100་རག་པ་ཡིན་ན་རེད་བ། སྒོར་མོ་85་འདི་འདིའི་རྩིས་ལོ་ནང་ལོགས་ལ་fiscal year་ནང་ལོགས་རང་ལ་བཏང་དགོས་རེད། སྒོར་མོ་15་འདི་ལོ་བཞི་ནང་ལོགས་བཏང་དགོས་རེད། ད་འདི་ཁྲིམས་འདི་ཡིན་དུས་ག་ནས་དངུལ་བསགས་ཡ་དང་ཆེན་པོ་ཆགས་ཡ་གི་ཡོད་རེད་བ། དང་པོ་ཁོ་རང་ནས་རྒྱ་གར་གཞུང་གིས་འདི་བྱེད་མ་ཐུབ་ཡ་གི་ཁྲིམས་འདི་བཟོས་བཞག་ཡོད་རེད། ད་ང་ཚོ་Bank Swaraj་འདི་ཁེ་ཡོད་ཀྱི་ལས་གཞི་རེད། ད་for profit། So for profit་ཡིན་ན་རེད་བ། ཨ་ནི་for profit་ནང་བཞིན་ཡོད་རེད་བ། ཁེ་བཟང་ལེན་ཡ་ཡོད་རེད། ཁེ་བཟང་དེ་ཉར་ཡ་ཡོད་རེད། ཁེ་བཟང་དེ་བགོ་བཤའ་རྒྱག་ཡ་ཡོད་རེད་བ། སོ་ད་འདི་ཡི་ད་ལྟ་བར་དུ་ང་ཚོའི་གི་CTA་ནང་ལ་ལས་གཞི་འདིའི་གྲས་དཔེ་ཉུང་ཉུང་རེད་ཤག་སོ་འདི་ཡིན་ཙང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། མ་འོངས་པ་ད་ལོ་10་15་20་ནང་ལ་ད་ལྟ་ང་ཚོ་དངུལ་ཁང་རང་ཆགས་ཡོད་མ་རེད། Reserve Bank of India་ནས་ང་ཚོ་ཡར་ཞུས། ད་ལྟ་མང་པོ་ཞིག་ད་ལྟ་processes་འགྲོ་དགོས་རེད། ཡིན་ནའི་འདི་ཆགས་ཡ་གི་ད་ལྟ་རེ་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཁ་སང་ང་ཚོ་བྱང་ཨ་རི་འགྲོ་དུས་ང་མི་མང་རྒྱབ་སྐྱོར་ཞེ་པོ་ཞིག་གནང་སོང་རེད་བ། ཨ་ནི་ཧ་ལམ་ཨ་སྒོར་ས་ཡ་1་ལྷག་འདུག་ཁས་ལེན་pledge་གནང་སོང་རེད་བ། སོ་འདི་ད་རེས་གོམ་པ་ཡག་པོ་ཞིག་སྤོས་ཐུབ་སོང་ཞུ་ཡིན། འདི་ནང་བཞིན་Tibet Core་ད་ལྟ་འདི་རྣམ་པ་ཚོ་ཕུལ་བཞག་ཡོད། ཁ་ཤས་ཤིག་དེ་Tibet Core་ཕེབས་ཤག་ཡིན་ནའི་ད་ལྟ་མ་ཕེབས་མཁན་མང་གི་འདུག་རེད་བ། རྣམ་པ་ཚོ་ཡང་བསྐྱར་འདིའི་ཐོག་ལ་དགོངས་པ་བཞེས་རོགས་གནང་། ཊི་བི་ཀོ་བརྒྱུད་ནས་རྣམ་པ་ཚོ་ཉི་མ་གསུམ་ནང་ལ་ད་སྤྱིར་བཏང་ཡག་པོ་རེད་དེ། ཡིན་ནའི་ཉི་མ་གསུམ་ནང་ལ་ཞུ་ཞུ་རྣམ་པ་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གནས་སྟངས་དང་ཨ་ནི་ཅིག་ཡོད་རེད་བ། ཅིག་ཆ་ཚང་ཅིག་མཁྱེན་ཐུབ་ཁག་པོ་རེད་བསམ་གྱི་འདུག་ད་ཊི་བི་ཀོ་བརྒྱུད་ནས་ཕེབས་པ་ཡིན་ན་ཟླ་བ་གསུམ་ཟླ་བ་དྲུག་ལོ་གཅིག་བཞུགས་པ་ཡིན་ན་དངོས་གནས་ཡག་པོ་ཨ་ནི་རྣམ་པ་ཚོ་འདི་ནང་འཛུལ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཆབ་སྲིད་དེ་ངས་ད་གིན་ཞུས་པ་ཡིན་རེད་བ། ད་བོད་མིའི་སྒྲིག་འཛུགས་ལ་ངོས་ལེན་དང་རྒྱབ་སྐྱོར་དང་ཅིག་མཐོང་ཆེར་ཡོང་ཡ་གི་ད་ང་ཚོ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་རེད་བ། འདི་ནང་བཞིན་ད་ལྟ་ང་ཚོ་ད་གིན་འདི་ན་ངའི་བ་ཇེ་ཊི་ཅིག་འདུག་བ་ལོ། ང་ཚོ་གི་པོ་ལི་ཊི་ཀལ་འདི་21%མ་ཞིག་མི་འདུག་བ། ཨོ་ཝར་ཨོལ་ལོ་རེ་རེ་འགྲོ་སོང་ན་ད་བོད་མིའི་སྒྲིག་འཛུགས་ཀྱི་རེད་བ་ལོ། ཅིག་སོ་ཤལ་ཝེལ་ཕེར་དང་དེ་འདྲའི་ཐོག་ལ་ཏིས་ཉུང་བཏང་ཐུབ་པ་ཡིན་ན། ཆབ་སྲིད་ཐོག་ལ་མང་བཏང་པ་ཡིན་ན་འདི་ཡང་དགོངས་པ་བཞེས་ཡ་ཞིག་རེད་བསམ་གྱི་འདུག་དེ་ནས་ཨ་ནི་དམངས་གཙོ་དེ་ད་ལྟའི་ཡོད་རེད་བ། ཡར་བཏང་ཡ། ཨ་ནི་ཕྱི་གསལ་ནང་གསལ་ཡོད་རེད་བ། ཨ་ནི་འཛིན་སྐྱོང་ཡར་བཏང་ཡ། ཨ་ནི་གལ་ཆེ་ཤོས་ད་བོད་ནང་ཡོད་པ་དང་ཕྱི་ལོགས་བོད་མི་བར་ལ་ཨ་ནི་དེ་འབྲེལ་ལམ་དེ་མཐུད་ཐུབ་ཡ་ཞིག་ཡོད་རེད་བ། དེ་འདྲས་ཅིག་ཡིན་ཞུ་ཡ་ཡིན་ལགས། ད་ལྟ་སྐུ་ངོ་སྐལ་རྡོར་ལགས་ཀྱིས་ཕྱི་ལོ་1959ནས་བྱས་ནས་2021བར་ལོ་རྒྱུས་ཀྱི་དུས་ཡུན་འདི་རིམ་པ་བཞི་ལ་ཆ་བགོས་གནང་ནས། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཞི་རྒྱ་ཆེ་བའི་ལས་དོན་ཁག་དང་ལས་གཞི་རེད། ད་ག་ནང་བཞིན་གྱི་མ་འོངས་པའི་གདོང་ལེན་གནང་དགོས་ཀྱི་གནད་དོན་ཁག་ག་རེ་ཡོད་པ་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ངོ་སྤྲོད་གོ་བདེ་པོ་ཞིག་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ད་ལྟ་སྐར་མ་10ཕྱི་དྲགས་ཤག་ཡིན་ནའི་ཨའི་སི་བྷི་རེ་ཀིང་སེ་ཤན་དེ་དུས་ཚོད་ཏོག་ཙམ་མང་པོ་བཞག་ཡོད་རེད། ང་ཚོ་ཚོགས་བཅར་བ་མང་པོ་ཡོད་ཙང་། སྐར་མ་10རིང་ག་དེ་ང་ཚོ་ད་ལྟ་སྐར་མ་10ཕར་ཕྱི་འགྱངས་བྱས་རྗེས་སྐར་མ་10རིང་ག་ལ་དྲི་བ་དྲིས་ལན་གྱི་གོ་སྐབས་ཕུལ་ཡ་ཡིན། དྲི་བ་མ་གནང་སྔོན་ལ་རྣམ་པ་ཚོ་སོ་སོའི་ངོ་སྤྲོད་མཚན་དང་ག་ནས་ཡིན་པ་ཅིག་གསུང་རོགས་གནང་། དྲི་བ་གང་མང་མང་གནང་ཐབས་ཤེས་ཞུ་གི་ཡིན། དེ་ཚོ་ལ་མའིག་ལགས་སེ། ད་ལྟ་ངས་ཀྱི་ཧ་གོ་ཡ་ལ་ད་ང་ཚོ་བོད་པའི་ད་ལྟ་རྒྱ་གར་ལ་མང་པོ་ཡོད་དུས་སྐབས་ལ་བོད་གཞུང་གི་ཁང་པ་དང་ས་ཆ་དེ་མང་པོ་གནང་ཡོད་རེད། ད་ད་ལྟ་ཁྱེད་རང་གིས་གསུང་ཡ་ལ་བོད་པ་མང་ཆེ་ཕྱི་རྒྱལ་དེ་འདྲ་ཕེབས་དུས་སྐབས་ལ་འོ་དེ་ལེན་ཌི་དེ་ང་ཚོ་ད་བོད་གཞུང་ཆེད་དུ་ཨེ་སེ་ཊི་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་དེ་ལ་མེ་བི་བི་ཛི་ནེ་སི་མོ་ཌེལ་འདྲ་ཅིག་བྱས་ནས་ང་ཚོ་བོད་གཞུང་ལ་ག་ལབ་དགོས་རེད། ཨིན་ཀམ་དེ་འདྲ་ཀོན་སིས་ཊེན་ཊི་ཨིན་ཀམ་དེ་འདྲ་ཆགས་ཡ་ཆེད་དུ་པི་ལན་དེ་འདྲ་ཡོད་ན་ག་འདྲ་ཡིན་ན། ལགས་སོ་ལགས་སོ། དེ་དྲི་བ་དེ་གནང་བ་ཐུགས་རྗེ་གནང་། ངས་ད་གིན་ཞུ་ཡ་བརྗེད་ཤག་རེད་བ། ད་གིན་དེ་ནང་ལ་གནས་ཚུལ་གལ་ཆེ་ག་རེ་བྱུང་ཡོད་རེད་ཟེར་ན་2014ནང་ལ་རེད་བ། རྒྱ་གར་དབུས་གཞུང་གིས་Tibetan Rehabilitation Policy of 2014ཟེར་ཡ་ཞིག་གཏན་འབེབས་གནང་རེད། སོ། སྲིད་བྱུས་གསར་པ་འདིའི་ནང་ལོགས་ལ་དངོས་གནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་གུ་ཡངས་ཞེ་པོ་ཅིག་ཡོད་རེད་ད། སྔོན་མ་ཡིན་ན་གཞིས་ཆགས་ནང་ལ་ས་ཆ་ཡོད་པ་ཡིན་ན། ས་ཆ་དེ་ཚོ་ཅིག་ཞིང་ལས་དང་དེ་འདྲ་བྱེད་ཡ་མ་གཞི། གཞན་དག་ཡང་ལས་གཞི་གཞན་དག་སྤེལ་ཡ་དེ་ཁག་པོ་ཡོད་རེད། ད་ད་ལྟའི་གི་2014གི་སྲིད་བྱུས་འདིའི་གི་གཞི་བཟུང་རེད་བ། ད་ང་ཚོ་གཞིས་ཆགས་ནང་ལ་ས་ཆ་ནང་ལ་འཛུགས་སྐྲུན་གྱི་ལས་གཞི་ག་རེ་སྤེལ་ནའི་འགྲིག་གི་རེད་ད། ད་དེ་འདྲའི་ཁོར་ཡུག་ཅིག་ཡོད་ཙང་ད་ནང་ད་ལྟ་ང་ཚོ་དེ་CTA ནང་ལོགས་ལ་དཔལ་འབྱོར་ལས་ཁུངས་ནང་སྲིད་ལས་ཁུངས་རེད་བ། ང་ཚོའི་གི་པི་ལེ་ནིང་འཆར་འགོད་སྡེ་ཚན་ཚང་མ་འདིའི་ཐོག་ལ་ད་ལྟ་ད་ང་ཚོ་འདུག་གྲོས་བསྡུར་བྱེད་བསྡད་ཡོད་རེད་བ། ད་གིན་དེ་ན་ངས་གཅིག་དེ་བཏོན་འདུག་བ། Public Private Partnership། ཚང་མ་ངས་བོད་མིའི་སྒྲིག་འཛུགས་བྱེད་ཐུབ་རེད་བསམ་གྱི་མི་འདུག་སོ་འདི་ན་ད་ང་ཚོའི་གི་རོགས་པ་འཚོལ་དགོས་རེད་བསམ་གྱི་འདུག་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོང་ཐོག་ལ་དབྱིངས་ཡོད་མཁན་རེད་བ། བྱེད་ཐུབ་མཁན་ཉམས་མྱོང་ཡོད་མཁན་དེ་ཚོ་དེའི་ཚུར་སྐད་བཏང་། དེ་ནང་བཞིན་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོར་ཕན་ཐོགས་ཡ་དེ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཚོ་ཡི་ཚུར་སྐད་བཏང་། ཨ་ནི་PPP མོ་ཌེལ་དེ་བྱས་པ་ཡིན་ན། ཨ་ནི་ངས་ཏན་ཏན་ང་ཚོའི་གི་ས་ཆ་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་ཐུབ་པ་རེད་བ། ཨ་ནི་གལ་ཆེ་ཤོས་ང་ཚོའི་གི་ད་གཞོན་སྐྱེས་དང་མི་མང་ཚོར་ལས་ཀ་ཡག་པོ་སྤྲད་ཐུབ་ཡ་རེད་བ། ཨ་ནི་དཔལ་འབྱོར་གནས་སྟངས་ཡག་རུ་འགྲོ་ཡ། དེ་ནས་ཏིས་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་བབ་ཡ་ཡོད་པ་ཅིག་ལའང་ཆོས་ཤེས་ཐང་རེད་ཞུ་ཡ་ཡིན། ཨོ། རྩིས་གཞུང་གཙོས་པའི་ཚང་མ་ལ་ལས་བཀྲ་ཤིས་བདེ་ལེགས་ཆེ། ཨ་ནི་ངའི་མིང་ལ་ནོར་བུ་བཀྲ་ཤིས་ཆེ། ང་ད་ལྡི་ལི་ནས་ཡིན། ངའི་ད་ལྟ་དྲི་བ་དེ་ག་ལབ་ན། ད་ངའི་གི་དོ་སྣང་ཅིག་ག་རེ་བྱུང་སོང་ལབ་ན། ད་ལྟ་སྐལ་རྡོར་ལགས་ཀྱིས་ད་ལྟ་པ་ཝར་པོའིན་སྟོན་དུས་ཙམ་པ་ལ་སེལཕ་རང་ལུས་མེར་སྲེག་བཏང་མཁན་དེ་155ཅིག་བྲིས་འདུག་ཡིན་ནའི་ངའི་གི་tibet.netནང་53ལབ་ནས་བྲིས་འདུག་ཨ་ནི་ངའི་གི་གོ་ནོར་ཁྱི་མེད་ན་ཨ་ནི་སྲིད་སྐྱོང་གིས་154ལབ་ནས་ཡ་ཅིག་ཚ་མང་པོ་སུ་ཡ་ངའི་གི་དྲན་པ་གསོ་གི་འདུག་རོ། ཨ་ནི་ཅིག་ནི་དེ་འདྲའི་སྐོར་ལ་ཡ་བོད་པའི་གི་ཁ་ལོ་ཆབ་སྲིད་གནས་བབ་སྐོར་ལ་ཡ་ཅིག་གནད་འགག་འདྲ་བོ་ཡོད་རེད་པས་ལབ་ནས་དྲི་བ་ཡིན། ལགས་སོ་ལགས་སོ། འདི་གསུངས་པ་ཐུགས་རྗེ་གནང་རེད་བ། ང་ཚོའི་ཡང་བསྐྱར་འདི་ཀོ་རོས་ཅེག་བྱེད་ཀྱི་ཡིན་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། Hello. So འདི་ག་རང་གི་དྲི་བ་འདི་ཡང་རྒན་ལགས་ཐད་ཀྱི་འདི་virtual community གསུངས་ཡིན་པ། ང་རང་ཚོ་ད་ལུང་པ་གཞན་པ་པ་ལེ་སི་ཐན་དང་ཨེ་རི་ཊི་རི་ཡ་དང་སི་རི་ཡ་མང་པོ་ཅིག་གིས་ཁོ་རང་ཚོ་གི་diaspora connect བྱས་བྱས་ཏེ་ཁོང་ཚོ་གི་ད་website, blogs, video མང་པོ་འདི་གཞུང་ཁོང་བཟོས་ཀྱི་འདུག So ང་རང་ཚོ་ད་CTA འདི་གཞུང་ཡིན་པ་ཟེར་ཡིན་ན་ཡང་འདི་ཁྲིམས་ཀྱི་ཐོག་ཡང་འདི་de facto we are a government, but ང་རང་ཚོ་de jure we are a NGO in the sense ར། And so དེ་ཡིན་ཙང་ང་རང་ཚོ་we have limitations དང་ང་རང་ཚོ་ལུང་པ་མེད་པ་བྱས། So དེ་ཡིན་ཙང་how do we then connect to the diaspora, let's say in America or Europe? རེད་བ། ད་འདི་ལ་ངས་ད་གིན་ཞུས་པ་ནང་བཞིན་རེད། ད་ང་ཚོ་ལས་ཀ་བྱེད་སྟངས་འདི་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ནས་ཕྱི་རྒྱལ་བཞུགས་མཁན་བོད་པ་དང་རྒྱ་གར་བོད་ནས་ཡོད་མཁན་འདིའི་བར་ལ་ད་ཟམ་པ་ཡིན་ནའི་འབྲེལ་ལམ་ཡིན་ནའི་གང་མང་མང་ཅིག་ཡོད་རེད་བ། དེ་ནས་ཕར་མང་པོ་ཞིག་ཕེབས་འགྲོ་གི་རེད་བ། ཨ་ནི་ཕ་གིར་ཕེབས་ཚར་རྒྱུ་དང་ཚུར་ཕེབས་ཐུབ་ཡ་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དང་ཨ་ནི་བྱུང་ན་བོད་མིའི་སྒྲིག་འཛུགས་ནང་ལོགས་རང་ལ་ཞབས་ཞུ་ཞུ་ཐུབ་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་ཕུལ་ཐུབ་ཡ་རེད་བ། ད་དེ་འདྲའི་ཞིག་ང་ཚོ་བསམ་བློ་གཏང་དགོས་རེད་བསམ་གྱི་འདུག་འདི་ནང་ལ་ད་ཅིག་འཕྲུལ་ལས་བེད་སྤྱོད་བཏང་འགྲོ་བ་ད་technology བེད་སྤྱོད་བཏང་ད་དེང་སང་མང་པོ་བྱེད་ཡ་ཡོད་རེད་བསམ་གྱི་འདུག་ད་ང་ཚོའི་གི་ད་ལྟ་e-governance ཟེར་ཞིག་འདུག་བ། འདི་གི་ད་དམིགས་ཡུལ་དང་རེ་བ་འདི་རེད། ད་ང་ཚོའི་གི་ད་འདིའི་བརྒྱུད་ནས་མི་མང་ལ་ག་རེ་ཞབས་ཞུ་ཞུ་ཡ་ཡོད་པའི་ནས་རེད་བ། ད་ཚང་མ་ཐག་ཉེ་པོ་བསྡད་ཀྱི་མེད་ཙང་ནི་ང་ཚོའི་གི་ད་ཅིག་virtually ཡོད་རེད་བ། online ཐོག་ནས་དྲ་རྒྱའི་བརྒྱུད་ནས་རེད་བ་ཕར་ཕུལ་ཐུབ་ཡ། དེ་ནང་བཞིན་ཡང་མི་མང་གི་ཡ་ད་ཅིག་བསམ་ཚུལ་བསྡུ་ཡ་དང་མང་པོ་ཡོད་རེད་བ། ད་ཅིག་ཕྱོགས་གཉིས་ཆ་བྱེད་དགོས་རེད་བ། མར་ཕུལ་ཡ་དང་རྣམ་པ་ཚོ་ཕྱོགས་ནས་ཚུར་ལེན་ཡ་དང་མང་པོ་ཡོད་རེད་བ། འདི་ཚང་མ་ཡོད་རེད་བ། ད་གང་ཐུབ་ཐུབ་ཅིག་བས་ད་ང་ཚོ་ཐག་རིང་པོ་བཞུགས་ཡོད་ཙང་ནི་ཨ་ནི་འདི་ད་ཅིག་དེ་འདྲས་ཀྱི་ད་ཅིག་སྡིངས་ཆ་ཞིག་བཟོ་དགོས་རེད་བསམ་གྱི་འདུག་ལགས། ད་འདི་ག་ཚོད་བར་དུ་ང་ཚོ་བྱེད་ཐུབ་ཡོད་མེད་འདི་ད་ལྟ་ཆ་ཚང་ཅིག་ཞུ་ཐུབ་ཀྱི་མི་འདུག་རེད་བ། ཡིན་ནའི་ད་ད་ལྟ་ང་ཚོ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཡིན། ཨ་ནི་ང་སྦེང་ལོར་ནས་ཡིན། ཨ་ནི་ད་ལྟ་optometry consultant ཡིན་ར། ཨ་ནི་རྒན་ལགས་ལ་ངའི་དྲི་བ་བཏང་ཡ་འདི་ད་ལྟ་འདི་ཨ་འདྲ་གནང་སོང་Tibet Corp འདི་རེད་ཤག་ར། ང་ཚོ་ད་རྒྱ་གར་གྱི་སྨན་ཁང་དང་འདི་ནང་ལས་ཀ་བྱེད་པ་ར། ད་ང་འཕྲོད་བསྟེན་background ནས་ཡིན་ར། ཨ་ནི་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་དགོས་བསམ་གྱི་འདུག་ར། ཡིན་ནའི་ང་ཚོ་གི་སྤུ་གུ་ལྔ་བཟོས་ཡོད། ང་ཚོའི་speech and hearing therapy འདྲ་བོ་དང་ཡང་ང་མིག་གི་བྱས་ར། ང་ཚོས་Tibet Corp ནང་ལོགས་ལ་སྙན་ཞུ་བརྒྱབ་ཡིན་ར། ཨ་ནི་ཁོང་ཚོས་ཀྱི་Tibet Corp ནང་ལ་ད་ལྟ་དམིགས་བསལ་གྱི་ས་མིག་མི་འདུག་ཟེར་བྱས་ང་ཚོ་ལ་ལན་འབྱོར། ཕལ་ཆེར་ད་ལྟ་ས་མིག་འདྲ་མེད་དེ་ཡིན་ཟེར་ར། མ་འོངས་པ་ཡང་སྨན་ཁང་འདི་ཚོའི་ནང་ལོགས་ལ་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་སློབ་སྦྱོང་འདྲ་མ་འདྲ་བྱེད་མཁན་ཡོད་དུས་སྨན་ཁང་དང་དེ་ཚོའི་ནང་ལོགས་ལ་ཡ་དེ་འདྲའི་ཡར་རྒྱས་བཏང་ཡ་དེ་འདྲའི་འཆར་གཞི་འདྲ་ཡོད་རེད་ཟེར་འོ་འདི་ཞུ་ཡིན། Specialization འདྲ་མ་འདྲ་དེ་འདྲའི་སྒང་ལ། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ཅིག་ཕྱོགས་གཅིག་གསུངས་པ་དེ་ཕྱོགས་གཅིག་ནས་བདེན་པ་རེད་ཞུ་ཡིན་རེད་བ། ང་ཚོ་ད་ལྟ་Tibet Corp མཉམ་དུ་དཀའ་ངལ་ལབ་དགོས་རེད་བ། ད་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། སྙན་ཞུ་རག་གི་འདུག་རེད་བ། དང་བླངས་བྱེད་མཁན་ཟེར་མཁན་མང་པོ་འདུག་ཡིན་ན་ཚང་མ་རྡ་རམ་ས་ལ་རང་ཡོང་གི་ཟེར་མཁན་རྐྱང་རེད་ཤག་རེད་བ། ད་འདི་ཕྱོགས་གཅིག་ནས་ཡག་པོ་རེད་བ། ཡིན་ན་རྡ་རམ་ས་ལ་གཅིག་པོ་ཕེབས་པ་ཡིན་ན་ཨ་ནི་ངས་ང་ཚོ་ལ་ད་ཅིག་གྲངས་ཀ་འདི་མ་བཟོ་ནས་ཡང་ཞུ་ཞུ་ང་ཚོ་ལེན་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོ་བས་རྒྱ་གར་ནང་ལོགས་གཅིག་པོ་ན་ཡོད་རེད་བ། ས་གཞིས་ཆགས་40་ཙམ་ང་ཚོ་35་ཙམ་རེད་བ། ང་ཚོ་འདུག་གཞིས་ཆགས་འདུག་བཀྲམ་ནས་བཞུགས་ཡོད་རེད་བ། སོ་དེ་འདྲས་ཡང་ཏིས་རྣམ་པ་ཚོའི་ཕྱོགས་ནས་ཡང་གུ་ཡངས་པོ་ཏིས་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་འདུག་བ་ལ་རྣམ་པ་ཚོ་གི་ཅིག་དང་བླངས་གནང་གིན་ཟེར་ཞོར་བ་ང་ཚོས་ཀྱི་ལེན་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ལེན་མ་ཐུབ་ཡས་ཀྱི་གནས་སྟངས་ཆགས་ཡོད་ན་ངས་དམིགས་གཙོ་བོ་དེ་དཀའ་ངལ་འདི་འཕྲད་ཀྱི་འདུག་ཚང་མ་རྡ་རམ་ས་ལ་རང་ཡོང་གི་ཡིན་ཟེར་བ་ལྷན་ཁང་ཅིག་ལ་རང་ལས་ཀ་བྱེད་ཀྱི་ཡིན་ཟེར་ཞོར་བ་འདི་ད་ང་ཚོ་གོ་སྐབས་གང་མང་མང་ཕུལ་དགོས་རེད། དེ་ནས་ཚང་མ་ཕུལ་ཐུབ་ཀྱི་མི་འདུག་ད་གཞིས་ཆགས་ལ་ཕེབས་ཡས་ཀྱི་འདོད་པ་ཡོད་ན། ཨ་ནི་འདི་ག་དམིགས་བསལ་ཡོད་རེད་བ། ད་ང་ཚོ་གཞིས་ཆགས་དཔེ་མང་པོ་ཡོད་རེད་བ། ཨ་ནི་བལ་ཡུལ་ལ་ཕེབས་ནས་འགྲིག་གི་རེད་ད། དེ་འདྲས་ཡང་རྣམ་པ་ཚོ་ཕྱོགས་ནས་འདོད་པ་དང་དུས་ཚོད་ཡོད་པ་ཡིན་ན་ཨ་ནི་ངས་ས་མིག་གི་དཀའ་ངལ་ཡོད་མ་རེད་ཞུ་ཡིན་ལགས། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གྲགས་པ་ཡིན། ཨ་ནི་ང་ད་ལྟ་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ད་ལྟ་ལས་ཀ་བྱེད་ཀྱི་ཡོད། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་གིན་budget sanction དང་འགྲོ་དུས་སྐབས་ཏིས་གོ་རོས་བྱུང་སོང་ར། ཤེས་རིག་གི་ད་འགྲོ་སོང་མང་ཆེ་ཞིག་ང་ཚོ་ད་ལྟ་ཤེས་རིག་སྒང་ལ་བཏང་གི་འདུག་ཨ་ནི་ཡིན་ནའི་ལས་ང་སློབ་གྲྭ་ཁ་ཤས་ཅིག་ལ་ང་འགྲོ་མྱོང་ཡོད་རེད་བ། དེ་ནང་ལོགས་ལ་ད་ལྟ་དེ་CST དེ་ད་ལྟ་བོད་གཞུང་གིས་ཚུར་ལེན་ཚར་ཁ་ཤས་ཅིག་ལེན་ཚར་ཡོད་རེད། དེ་ལེན་རྒྱུ་དེ་ནང་ལོགས་ནས་གཞུང་གིས་ལབ་ན་ད་ལྟ་དེ་སློབ་གྲྭ་ཡར་རྒྱས་བཏང་དགོས་མིན་ད་ཁོང་ཚོ་གི་dining hall ཅིག་ཡོད་རེད་བ། ཁ་ལག་ཟ་ས་བོད་དུ་ཆར་པ་གིས་མ་ཚ་སྤུ་གུ་ཁ་ལག་ཟ་ས་མེད་ནས་དཀའ་ངལ་འཕྲད་བྱུང་འགྲོ་འདུག་རེད་བ། ཨ་ནི་གཞུང་ལ་ཕར་སྙན་ཞུ་ཕུལ་ཚར་ཡིན། ཡིན་ནའི་ལས་སླེབས་པ་སླེབས་པ་ལ་ནི་ད་ལྟ་བྱུང་མ་སོང་ལབ་ནས་གཅིག་འདུག་རེད་བ། ཨ་ནི་དེ་ཚོ་སྐབས་ལ་ཡང་ག་འདྲ་འདྲ་བོ་ཞིག་བྱེད་དགོས་ན། ཨ་ནི་གཉིས་པ་དེ་ངས་ག་རེ་བསམ་བློ་འཁོར་ལབ་ན། ད་ཡིན་ཡང་ད་TCV དང་CST དང་ཨ་ནི་ད་ལྟ་HOMES དང་གང་ཚ་ཡོད་རེད། བོད་གཞུང་ལ་འབྲེལ་བ་མེད་ནའི་ངེད་ཀྱི་ད་བོད་ཀྱི་སློབ་གྲྭ་ཞིག་ཡིན་པའི་ཆ་ནས་དེ་ལ་ངས་ད་ ད་རྡོག་རྡོག་ག་རེ་ལབ་ན་ད་ལྟ་དེ་ཏཱ་ལའི་བླ་མའི་མཐོ་སློབ་ཅིག་ཡོད། དེ་ནང་ལོགས་ལ་ཕྲུ་གུ་མང་ཆེ་གི་དཀའ་ངལ་ག་རེ་འདུག་ལབ་ན། ཕ་ཡུལ་དེ་ནང་ལོགས་ལ་ད་ལྟ་དེ་པྲོ་ཕེ་སར་རྒན་ལགས་ཡག་པོ་མེད་ནས་རེད་བ། རྒན་ལགས་ཚད་ལྡན་ཅིག་མེད་ནས་མང་ཆེ་གི་དཀའ་ངལ་དེ་འོ་དེ་འཕྲད་ཀྱི་འདུག་རེད་བ། དེ་སྐོར་ལ་ད་ཤེས་རིག་ག་ཅིག་གི་ཐོག་ལ་འགྲོ་སོང་འདི་མང་པོ་ཞིག་བཏང་དགོས་རེད། ད་དེ་སྒང་ལ་འདི་མུ་མཐུད་ནས་པེ་ཤ་ཏིས་ཐོལ་པ་རྒྱག་ནས་རྒན་ལགས་འདི་གི་ལེན་ཡག་གི་འཆར་གཞི་ཡོད་རེད་བས། ཡང་དེ་ད་ག་རང་གི་བྱ་ཡག་གི་འཆར་གཞི་འདྲ་བོ་ཞིག་རེད་ལབ་ན་དེ་བཏང་ཡིན། ཐུགས་རྗེ་ཆེ། རེད་ཤག་ད་ད་ལྟ་ཁྱེད་རང་གིས་གསུངས་པ་འདི་ཏན་ཏན་རེད་ཞུ་ཡ་ཡིན་རེད་བ། སློབ་གྲྭ་མང་པོ་ཅིག་ནང་ལ་ཏན་ཏན་གནས་སྟངས་ད་ལྟའི་ང་ཚོའི་གི་བསམ་པ་ནང་བཞིན་རེད་བ། རེ་བ་བརྒྱབ་པ་ནང་བཞིན་ད་ལྟའི་ཆ་ཚང་ཅིག་བྱེད་ཐུབ་པ་མ་རེད། ད་འདི་དཀའ་ངལ་ཅིག་འདི་རེད། ད་ང་ཚོ་ད་ལྟ་ཕྱི་རྒྱལ་གཞུང་ནས་རོགས་དངུལ་མང་པོ་ཅིག་རག་གི་ཡོད་རེད། ད་ལྟ་དེ་ད་རྣམ་པ་ཚོ་ད་ལྟ་འདི་ནང་གཟིགས་ཡ་བྱུང་བ་རེད་བ། ད་འདི་ཡང་འདི་རེད། ད་དངུལ་རག་པ་འདི་ང་ཚོའི་གི་ག་པར་བཏང་ནས་འགྲིག་ཡོད་པ་འདི་གནས་སྟངས་མ་རེད། དམིགས་བསལ་རེད་བ། དངུལ་འདི་ཁང་པ་རྒྱག་ཆོག་ཡ་རེད་བ། ཨ་ནི་ཡང་ཅ་ལག་གོང་ཆེན་པོ་ཞེ་པོ་དེ་ཉོ་ཡ། ད་ཅི་ཨ་བོའི་གི་ད་ཡོད་རེད་བ། ལས་གཞི་རིགས་ཡོད་རེད་བ། ཀོན་སི་ཊྲག་ཤན། འོ་ད་འདི་དཔེ་མ་སྲིད་དེ་རེད་ཤག་དེ་ནས་དམ་དྲག་ཞེ་པོ་ཞིག་གནང་གི་འདུག་རེད་བ། སོ་འདི་གི་ཡང་དཀའ་ངལ་ཞིག་འདུག་ཞུ་ཡ་རེད་བ། ད་ཡིན་ནའི་ང་ཚོའི་གི་ད་ཅི་ཡར་ཞུས་རེད་བ། ཨ་ནི་ཕར་ཚུར་ད་ཅི་འཆར་གཞི་འགྱུར་བ་བཏང་ནས་གང་ཐུབ་ཐུབ་ཅིག་ད་ཤེས་རིག་ལས་ཁུངས་གནང་བསྡད་ཡོད་རེད། འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ལ་རེད། ད་ང་ཚོ་འདི་རེད་ཤག་ད་ད་གིན་དེ་སི་ལའིཌ་ཅིག་ནང་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་རེད་བ། ད་ང་ཚོ་སློབ་གྲྭ་མང་པོ་ཅིག་ནང་ལ་སློབ་ཕྲུག་ཉུང་འགྲོ་གི་ཡོད་རེད་བ། ཨ་ནི་སློབ་གྲྭ་ཚོ་སྔོན་མ་ནང་བཞིན་བྱས་ནས་ད་གྲངས་ཀ་འདི་ད་ཁ་ཤས་ཤིག་སྒོ་རྒྱག་ཡོད་ཀྱི་རེད། མ་གཞི་ད་མང་ཆེ་ད་ད་ལྟ་ང་ཚོའི་སློབ་གྲྭ་ད་ལྟ་ཕྱེ་བཞག་ཡོད་རེད་བ། ད་འདི་ད་འདི་རྡ་རམ་ས་ལ་གི་ཤེས་རིག་ལས་ཁུངས་དང་བཀའ་ཤག་དང་རེད་བ། ཚང་མས་ཀྱི་ད་ཅིག་དགོངས་པ་བཞེས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ང་ཚོ་ད་མང་པོ་ཞིག་ན་ཕྲུ་གུ་མེད་དུས་ག་ནས་སློབ་གྲྭ་དེ་ཚོ་ད་ག་རང་བཞག་གི་ཡིན་པས་ཡང་ཅིག་ཡོད་རེད་བ། འདི་ཐོག་ལ་ཡང་འཆར་གཞི་གསར་པ་ཞིག་བཏིང་ནས་ཡོད་རེད་བ། སློབ་གྲྭ་འདི་གྲངས་ཀ་འདི་ཉུང་ཕྱིན་ཡིན་ནའི་སློབ་གྲྭའི་གི་སྤུས་ཀ་ཤོར་བ་འདི་ཡར་བཏང་ཡ་དེ་ཏན་ཏན་ངས་ད་དངོས་གནས་ད་འདི་མགྱོགས་པོ་གནང་དགོས་ཡ་གི་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱས། དེ་ནས་ལ་རེད། ད་ང་ཚོས་གང་ཐུབ་ཐུབ་ཅིག་ད་ད་ལྟ་སློབ་གྲྭ་ཁ་ཤས་གནས་སྟངས་སྐྱོ་པོ་ཡོད་པ་ཚོ་ང་ཚོས་ཀྱི་ད་ཚང་མ་སྡེབ་གཅིག་བྱེད་མ་ཐུབ་པ་ཡིན་ནའི་ད་གང་ཐུབ་ཐུབ་ཅིག་ངས་ཤེས་རིག་ལས་ཁུངས་ཀྱི་ད་འདུག་གནང་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་ཁྱེད་རང་གི་གསུང་རྒྱུ་མཐའ་མ་དེ་ལ་ངས་ད་ལྟ་དམིགས་བསལ་འདི་རེད་མ་རེད་ཞུ་ཐུབ་ཡ་མི་འདུག་རེད་བ། ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་གནས་སྟངས་འདི་དམིགས་བསལ་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་ཁོངས་གཏོགས་ཟེར་མཁན་མ་རེད་བ། སོ་ད་དེ་ཕ་གིའི་འགན་འཛིན་དང་མཉམ་དུ་ང་ཚོ་བསྡད་ནས་ཨ་ནི་ག་ནས་ག་ནས་རེད་ཤག་ཅིག་བཀའ་མོལ་གནང་ཡ་གི་དེ་འདྲའི་གནས་སྟངས་རེད་བསམ་གྱི་འདུག་ད་ཕ་གི་ལ་དྲི་བ་ཞེ་པོ་ཅིག་གལ་ཆེན་པོ་ཡིན་གསུང་གི་འདུག་མཐའ་མ་དངོས་གནས་མཐའ་མ་ཡིན་ད། དྲི་བ་ད་གལ་ཆེན་པོ་ཞིག་རང་མེད། དེ་ལས་དེ་བརྙན་འདི་ཤོག་ང་རང་མིང་ལ་ཀུན་བཟང་བསྟན་འཛིན་ཡིན་རོ། ཨ་ནི་ང་རང་ལས་ཀ་བྱེད་ས་དེ་ད་ལྟ་བོད་མིའི་གཏམ་རྒྱུད་དབྱིན་ཇི་ནང་ཞུས་པ་ཡིན་པ་ཡིན་ན་Stories of Tibetans ལབ་དེ་དེ་ལས་ཀ་བྱེད་ཀྱི་ཡོད་རོ། ད་ངའི་དྲི་བ་གཉིས་ཆགས་འདུག་དྲི་བ་དང་པོ་དེ་འདི་རེད་ཤག་ད་ལྟ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངུལ་ཚུར་ཡོང་སྟངས་དེ་ལ་རྒན་ལགས་ཀྱིས་ད་གིན་འགྲེལ་བཤད་བསྐྱོན་པ་ནང་བཞིན། ཨ་ནི་ཨ་སྒོར་2་དེ་ཅི་ད་དེབ་ལྗང་ཁུའི་སྒང་ནས་བྱུང་གི་ཡོད་རེད། འདི་རེད་བ་ལ། དཔྱ་ཁྲལ་རེད་བ། ལགས་འོང་། དཔྱ་ཁྲལ་དེ་སྒང་ནས། ད་དེ་ཡིན་དུས་ནད་ཀྱི་ང་ཚོའི་སྤྱི་ཚོགས་འདི་མཐོང་སྣང་ཅིག་རེད་བ་ལ། དཔལ་འབྱོར་ཐོག་ནས་ཅིག་སྐྱོ་དྲགས་པའི་སྤྱི་ཚོགས་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ལ། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་སློབ་གྲྭ་ལ་འགྲོ་དུས་སློབ་གྲྭ་ལ་པོ་ཀེཊ་མ་ནི་སྒོར་མོ་2་རེད། རེད་བ། ད་དེང་སང་སློབ་གྲྭ་ལ་སྤུ་གུ་ཞིག་ཐུག་པར་འགྲོ་དུས་སྤུ་གུའི་ལག་པ་ལ་སྒོར་མོ་2000་འཁྱེར་ནས་ཨ་ནི་རྔན་པ་ཉོ་ཡ་འགྲོ་ཡ་གི་དུས་ཚོད་ཤར་ཡོད་རེད་ད། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་འདི་ཡོད་རེད་ད། དེ་ཡིན་དུས་ར་ཨ་ནི་ཅིག་དཔྱ་ཁྲལ་འདི་སྤར་ན་ག་རེ་བྱེད་ཀྱི་ཡོད་ན་དེ་འདྲས་ཀྱི་བསམ་ཚུལ་ཅིག་ཤར་སོང་། ད་ངས་ཉན་དུས་ཙམ་པ་ཡ་ག་རེ་བྱས་ནས་ལབ་པ་ཡིན་པ་ན། ད་ལྟ་བར་དུ་གཞུང་གིས་ད་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། ཨ་ནི་ད་ག་ནང་བཞིན་མི་རབས་རྒན་པའི་ལག་པར་ད་མ་འོངས་པའི་གཞོན་སྐྱེས་ཀྱིས་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ། ད་དེ་ཡིན་དུས་ད་ལྟའི་གཞོན་སྐྱེས་ལ་དཔལ་འབྱོར་དཀའ་ངལ་ཡོད་མཁན་ཡོད་སྲིད་པ་རེད། ཡིན་པ་ཡིན་ནའི་དཔལ་འབྱོར་གནས་སྟངས་ད་མི་ཌལ་ཀི་ལ་སི་ལབ་རེད་བ། འདི་མང་ང་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་དཔྱ་ཁྲལ་འདི་སྒང་ལ་ཅིག་སྤར་ན་ག་འདྲས་བྱེད་ཀྱི་ཡོད་ན་དེ་འདྲས་ཀྱི་བསམ་ཚུལ་འདྲ་བོ་ཅིག་ཤར་སོང་ལ། འདི་ནས་གཉིས་པ་ཅིག་ལ་ཡ་འདི་རེད་ཤག་དྲི་བ་གཉིས་པ་འདི་ད་ལྟ་ད་རྒྱ་གར་ནང་ལོགས་ནས་མི་མང་པོ་ཅིག་ཕྱི་རྒྱལ་ཕར་འགྲོ་གི་འདུག་འདི་གསུང་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཤུགས་རྒྱག་ས་འདི་རྒྱ་གར་རང་ལ་མ་རྒྱག་པ་བྱས་རོགས། ཨ་ནི་ཕར་ཕྱིའི་རྒྱལ་ཁབ་ལ་ཕར་ལས་འཆར་ཤུགས་ཆེར་བཏང་ཡ་བྱས་རོགས། འདི་འདྲས་ཀྱི་གལ་དགོངས་འཆར་ཡོད་ན་དྲི་བ་ད་ག་རང་ཡིན། ལགས་སོ། དྲི་བ་ཚང་མ་དཔེ་ཡག་པོ་འདུག་ཞུ་ཡ་ཡིན་རེད་བ། ད་དཔྱ་ཁྲལ་གྱི་དྲི་བ་ཞིག་རེད་བ། འདི་བཀའ་ཤག་གིས་དགོངས་པ་མ་བཞེས་པ་མ་རེད་ཞུ་ཡ་ཡིན། བཀའ་ཤག་གིས་འདི་ཐོག་ལ་བཀའ་བསྡུར་གནང་ཡོད་རེད། དགོངས་པ་བཞེས་ཡོད་རེད་བ། ཡིན་ནའི་ད་རྒྱ་གར་ནང་ལོགས་ལ་དཔྱ་ཁྲལ་ཞེ་པོ་ཅིག་སྤར་བ་ཡིན་ནའི་ཞེ་པོ་ཞེ་པོ་ཞིག་དེ་གི་ཡང་ད་གྲངས་ཀ་མང་འགྲོ་ཡ་གི་ཞེ་པོ་གནས་སྟངས་ཆགས་ས་མ་རེད་བ། ད་ལྟའི་གི་གནས་སྟངས་ནས་ད་ག་ཚོད་སྤར་དགོས་རེད་བ། རྒྱ་གར་སྒོར་མོ་ཟེར་བ་རེད་ད། སོ་དེ་ཡི་བཀའ་ཤག་གིས་དགོངས་པ་བཞེས་བཞག་རེད་བ། ད་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་གྱི་ད་གནས་སྟངས་ཤོར་བ་འདི་ཏན་ཏན་ད་བསམ་བློ་བཏང་ཡ་འདུག་བསམ་གྱི་འདུག་ཡིན་ན་ད་ལྟའི་གི་གནས་སྟངས་འདི་ནང་ལ་ད་ ས་གནས་མང་པོ་ཅིག་ནང་ལ་དཔྱ་ཁྲལ་ཕུལ་མཁན་འདི་བརྒྱ་ཆ་50་ལས་ཉུང་བ་ཆགས་ཀྱི་འདུག་བ། 50་ལྷག་ཙམ་ཡོད་རེད་བ། 50་གིས་ཕུལ་གྱི་མེད་ཙང་ནི། དང་པོ་འདི་ག་འདྲས་སེ་ཡ་ཕུལ་ཐུབ་ཡ་གི་ཅིག་ཐབས་ཤེས་ཅིག་འདུག་འདི་ཅིག་ངས་བསམ་བློ་བཏང་ན་མ་གཞི་ཡང་ལམ་སང་ད་ལྟ་ཡོད་པ་སྒོར་མོ་96་འདི་ཡོད་རེད་བ། 200 300་བཟོས་པ་ཡིན་ན། ད་ལྟ་བརྒྱ་ཆ་40 45་ཕུལ་མཁན་འདི་ལ་ཡ་ཅིག་འགྲོ་ཡ་ད་ཡང་ཆོག་རེད་བ། འདི་ཡི་མར་ཉུང་འགྲོ་ཡ་གི་གནས་སྟངས་ཆགས་མ་སྲིད་པ་མ་རེད་བ། འདི་སྤྱིའི་དགོངས་པ་བཞེས་ཡ་རེད་ཤག་བསམ་གྱི་འདུག་འདི་ནས་ད་ལྟ་ད་འདི་ང་ཚོ་ད་ལྟ་དེ་འདིའི་ཐོག་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ངས་གཅིག་འདི་བསམ་གྱི་འདུག་དཔྱ་ཁྲལ་འདི་ཕུལ་བདེ་པོ་བཟོ་དགོས་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ད་ང་ཡི་ཕྱི་རྒྱལ་ལོ་མང་པོ་བསྡད་པ་རེད་བ། དངོས་གནས་དཔྱ་ཁྲལ་ཕུལ་ཡ་འདི་ཅ་ཚང་པོ་ཞེ་པོ་ཅིག་འདུག་ཕ་གི་སྤྱི་མཐུན་ཚོགས་པའི་ལས་ཁུངས་ནང་འགྲོ་དགོས་འདུག་འདི་གཟའ་སྤེན་པ་ཉི་མ་མ་གཞི་མཚམས་མཚམས་དུས་ཚོད་མི་འདུག་རེད་བ། ཕ་གི་འགྲོ་དུས་ག་ནས་སོ་སོ་ཅེག་འཁྱེར་རེད་བ། ཨ་ནི་ཕ་གི་ཅིག་བང་སྒྲིག་རེད་བ། ཨ་ནི་འདི་ཚང་མ་ད་མི་ཚང་མ་དེ་འདྲ་བྱེད་ཡ་གི་ད་དུས་ཚོད་དང་འདི་ཁག་པོ་རེད་བ། ད་འདི་ང་ཚོའི་གི་ཨོན་ལའིན་ཐོག་ནས་ཕུལ་ཐུབ་ཡ་དང་ཨ་ནི་འདི་ཏིས་ཅིག་འདུམ་བདེ་པོ་བཟོ་ཡ་དེ་ད་འདི་ང་ཚོ་སྒྲིག་འཛུགས་ཀྱི་ལས་འགན་རེད་བསམ་གི་འདུག་ད་ལྟ་ང་ཚོ་དེ་བཀའ་ཤག་གི་མང་ཚོགས་བཀའ་གནང་ནི་འདི་ལས་གཞི་འགྲོ་བསྡད་ཡོད་རེད། ང་ཚོའི་གི་ཕལ་ཆེར་ད་ད་ལོ་ད་བྱུང་མ་སོང་། ཡིན་ནའི་ད་ཟླ་བ་དྲུག་བདུན་ནང་ལོགས་ལ་ང་ཚོའི་གི་འདིའི་ཐོག་ལ་ད་གང་ཐུབ་ཐུབ་ཞིག་མ་ཅིག་དོན་ཐུབ་ཡ་གི་རེ་བ་རྒྱབ་ཀྱི་ཡོད་རེད་བ། འདི་ཅིག་ཞུ་ན་བསམ་སོང་། ལགས་རེད། ཨ་ནི་ཁྱེད་རང་གི་དོན་ཚན་འདི་མཐའ་མ་འདི་དཔེ་གལ་ཆེན་པོ་རེད་ལགས། ཁ་སང་ང་ཕ་གི་ཁེ་ན་ཌ་དང་ཕ་གི་བཅར་བའི་སྐབས་ལ་དེ་འདྲའི་དངོས་གནས་ད་དངོས་སུ་དེ་འདྲའི་དཀའ་ངལ་དེ་མང་པོ་གསུང་གི་འདུག་རེད་བ། དཔེ་བཞག་པ་ཡིན་ན་ཊོ་རོན་ཊོ་ཚོ་ལ་ཕྱིན་པ་ཡིན་ན། ཕ་གིའི་ད་ལྟ་ཁོང་ཚོ་སྤྱི་ཁང་ཡག་པོ་ཞེ་པོ་ཅིག་འདུག་བ། ཆེན་པོ་ཞེ་པོ་ཅིག་འདུག་བ། ཡིན་ནའི་ཕ་གིའི་ནང་ལ་སྤྱི་ཁང་འདི་ད་ཅིག་ག་ལབ་དགོས་རེད། ད་མཛད་སྒོ་གལ་ཆེ་ཆེ་དང་ཨ་ནི་ཡང་འདུག་བ། ད་ཅིག་གཟའ་སྤེན་པ་ཉི་མ་མ་གཞི་དུས་རྒྱུན་དུ་སྤྱི་ཁང་དེ་ལ་དུས་ཚོད་ག་ལབ་དགོས་རེད། བེད་སྤྱོད་བཏང་མཁན་ཞེ་དྲག་ཡོད་ས་མ་རེད། ཨ་ནི་ཁོང་ཚོའི་གི་ཕ་གིའི་རྒྱུན་ལས་ཀྱི་ད་འཆར་གཞི་ཞིག་ག་རེ་འདུག་ཞུས་པ་ཡིན་ན། ཕ་གིའི་ནང་ལ་བུ་བཅོལ་ཁང་ཞིག་བརྒྱབ་ཐུབ་ན་ཟེར་བ། Early Childhood Development Center ཅིག་འདི་ནང་ལ་ཨ་ནི་ཅིག་ཁོང་ཚོ་ལ་ཡོང་འབབ་ཅིག་ཡོང་། སྤུ་གུ་ཚོ་ཡིན་པ་ཡིན་ནའི་ཡོད་རེད་བ། ཅིག་བོད་པའི་གི་ད་ཅིག་ཁོར་ཡུག་ནང་ལོགས་ལ་འཚར་ལོངས་བྱེད་ཡ་གི་ཡང་གོ་སྐབས་ཅིག་བྱས། འདི་ཁ་སང་ང་ཚོས་བཀའ་ཤག་ལ་ཡང་ཞུས་པ་ཡིན་རེད་བ་ལོ། བཀའ་ཤག་གིས་འདི་ཐོག་ལ་ཅིག་དགོངས་པ་བཞེས་གནང་གི་ཡིན་གསུང་གི་འདུག་རེད་བ། འདི་ཡང་ད་དཔེ་མཚོན་གཅིག་རེད་བ། འདིའི་ཐོག་ལ་ཡང་ང་ཚོའི་གི་དེ་བོད་མི་སྒྲིག་འཛུགས་རང་གི་ལས་གཞི་ཕར་ཆ་ཚང་བྱེད་མ་ཐུབ་པ་ཡིན་རེད་བ། གང་ལ་གང་འཚམ་ཅིག་འདིའི་ཐོག་ལ་ད་ཅིག་རྒྱབ་སྐྱོར་གནང་ཡ་དང་མཐུན་རྐྱེན་སྦྱར་ཡ་འདི་ཅིག་བྱས། འདི་ནང་བཞིན་ད་རྔམ་བརྗིད་རེད་མ་གཞི་ངས་འདི་ང་རང་སྒེར་བསམ་ཚུལ་ཡིན་ད། ཕྱི་རྒྱལ་ནང་ལོགས་ལ་རེད་བ། དམིགས་བསལ་ད་ང་ཚོ་མི་ཚོགས་ཆེ་ཆེ་དང་ད་ཅིག་ནིའུ་ཡོག་ཊོ་རོན་ཊོ་མི་ནི་སོ་ཊ་སོགས་འདི་ལ་ང་ཚོའི་གི་K-5་སློབ་གྲྭ་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་རེད་བ། ག་ཅི་ཡིན་ཟེར་ད་ལྟ་དེ་ང་ཚོ་གཟའ་མཇུག་སློབ་གྲྭ་ད་གིན་དེ་ཚོགས་གཙོས་གསུངས་སོང་བ། གཟའ་མཇུག་སློབ་གྲྭ་ནང་ལ་གཟའ་སྤེན་པ་ཉི་མ་ཆུ་ཚོད་ཁ་ཤས་ཅིག་ཕ་གིར་ཕེབས་ནས་སྤུ་གུ་བོད་པ་ཆགས་ཡ་དང་ཨ་ནི་ཅིག་བོད་སྐད་བོད་ཡིག་ཡར་རྒྱས་འགྲོ་ཡ་ད་ངས་ཁག་པོ་རེད་བསམ་གྱི་འདུག་ད་མ་བྱེད་པ་ལ་ད་དྲག་ཟེར་བ། ཡིན་ནའི་ད་འདི་ལས་ང་ཚོ་རྒྱ་ཆེ་ག་རེ་བྱེད་ཡ་འདུག་རེད་བ། ཨ་ནི་སློབ་གྲྭ་ཚོ་རེ་ཅིག་ད་བཙུགས་ཐུབ་ས་རེད་མ་རེད། དེ་ཚོ་ཡོད་ད། ད་རེས་ཚོགས་འདུ་འདི་ནང་རྣམ་པ་ཚོ་ཡི་སྤྱིར་བཏང་བརྗོད་གཞི་ནང་མི་འདུག་དེ་ཡིན་ནའི་ད་འདི་འབྲེལ་བ་བཟོས་ནས་དེ་ཚོས་བཀའ་མོལ་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ཚོ་ཚང་མ་ལས་གཞི་ཆེན་པོ་རེད་བ། ལམ་སང་བྱེད་ཐུབ་ཡ་ད་ཅིག་ཡོང་ཐུབ་ཡ་དེ་འདྲ་ད་གང་ཡང་མ་རེད། དེ་ཡིན་ནའི་ཚང་མས་འདི་ཐོག་བསམ་བློ་བཏང་ཡ་འགོ་ཅིག་བཙུགས་པ་ཡིན་ན་ཨ་ནི་ཡང་ག་རེ་ཡིན་ནའི་འདི་ཐོག་ལ་ངས་གོམ་པ་ཞིག་སྤོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། དེ་ཅིག་ཞུས་ན་བསམ་སོང་། སྐལ་རྡོར་ལགས། ད་ད་རིང་ང་ཚོས་འབྱུང་འགྱུར་བོད་ཀྱི་མདུན་ལམ་འཚོལ་བའི་5་དང་50་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པའི་ཚོགས་ཐེངས་དང་པོ་དེ་དེ་གྲུབ་པ་ཡིན། ཐུགས་རྗེ་ཆེ། ཚོགས་བཅར་བ་ཚོ་འདི་རྗེས་ལ་ཕན་ཚུན་ངོ་ཤེས་གནང་ཡ་དང་ངོ་སྤྲོད་གནང་ཡ་གི་སེ་ཤན་དེ་འགོ་བཙུགས་ཡོད། ཚོགས་ཐེངས་དེ་དེ་བཞུགས་རོགས་གནང་རང་ཅག་སྐལ་རྡོར་ལགས་ཐུགས་རྗེ་གནང་།